ཨ་ནི། ད་ཡང་རྣམ་པ་ཚོ་མཉམ་དུ་དེ་རིང་ཡང་ཚོར་བ་ཁྱད་མཚར་པོ་འདི་འདྲའི་བཤད་ཡ་ཡིན་ད། དེང་སང་ཡང་སྤྱི་ཚོགས་དྲ་ལམ། ལྷག་པར་དུ་ང་ངོ་དེབ་མང་པོ་ཞིག་ལྟ་དགོས་ངེས་ཡིན་པ། སོང་ཙང་ངོ་དེབ་ནང་ལོགས་ལ་འདྲ་མ་འདྲ་ཡིན་འདྲ་མཐོང་ཡོང་གི་འདུག་ཨ། ངག་དབང་མཁྱེན་རབ་ལགས་བཀྲ་ཤིས་བདེ་ལེགས། འདི་འདྲ་འདྲ་མ་འདྲ་མཐོང་ཡོང་གི་འདུག་ཨ། སོང་ཙང་འདི་འདྲའི་སྒང་ནས། སྐར་མའི་གསུང་དང་བཀྲ་ཤིས་བདེ་ལེགས། ལགས་སོ། ཁྲི་ཧོར་བསྟན་འཛིན་ལགས་སྐར་མ་གཅིག་གཉིས་ད། འོ་འདི་གི་ཐོག་ནས་ཨ་ནི། ཚོར་བ་འདི་འདྲ་འདྲ་མ་འདྲ་ཞིག་སོ་སོ་སེམས་པ་ནང་ལ་འདྲ་མ་འདྲ་ཞིག་གི་དྲན་ཡོང་གི་འདུག་དངངས་འཚབ་འདྲ་བོ་སླེབས་ཡོང་གི་འདུག་དེ་གི་དེ་རིང་རྣམ་པ་ཚོ་ལ་ཡ་ཅིག་ཚིག་ཁ་ཤས་ཅིག་བཤད་ན་བསམ་ས་རུ་ཅིག་དྲན་གྱི་འདུག་དང་པོ་འདི་ལ། ད་ང་རང་ཚོ་སྤྱི་ཟླ་9་པའི་ཚེས་2་སླེབས་པའི་དུས་ཉེ་རེད་ར། སྤྱི་ཟླ་9་པའི་ཚེས་2་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་སྤྱི་ཚོགས་ལ་ཡ་བོད་མི་མང་ལ་ཡ་ཞུ་མི་དགོས་པ་ཐོག་ནས་ཨ་ནི་དམངས་གཙོ་ཅིག་མར་གསོལ་རས་གནང་རྗེས་ད་ལོ་རྟག་པར་རེ་བཞིན་ང་རང་ཚོ་དམངས་གཙོ་དུས་ཆེན་གྱི་སྲུང་སྐྱོབ་སྲུང་བརྩི་རོགས་བྱས་རྗེས་འགྲོ་བསྡད་དགོས་ར། སོང་ཙང་ད་རིང་གི་ཉིན་མོ་འདིའི་ནང་ལོགས་ལ། ཨ་ནི། ད་རིང་གི་ཉིན་མོ་ཟེར་ན་ད་ལོ་2021་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་ཕྱོགས་འདི། ཨ་ནི་ཚོགས་པ་སྐྱིད་སྡུག་རེད། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་རེད། འདི་ཚོ་གི་དམངས་གཙོ་དུས་ཆེན་གྱི་སྲུང་བརྩི་འདི་ག་འདྲས་ཞུ་གི་ཡོད་རེད། ག་འདྲས་ཞུ་གི་རེད། ག་ས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ད་དམངས་གཙོ་ཁོ་རང་ལྷག་ཡོད་མ་རེད། ད་དམངས་གཙོ་དཔེ་ཐེ་སེ་དགུ་ཤེ་བཏང་བཞག་རེད། ང་རང་ཚོ་ཁྲིམས་ཞིབ་པ་གསུམ་པོ། ལྷག་པར་དུ་ཁྲིམས་ཞིབ་པ་གསུམ་པོ་ལ་ཡང་རྒྱབ་སྐྱོར་གནང་བསྡད་མཁན་གྱི། ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཅོ་མིང་ཏུ་ལགས། ཨ་ནི་ཅོ་མིང་ཏུ་ལགས་ལ་ཡང་རྒྱབ་སྐྱོར་གནང་བསྡད་མཁན་ཟུར་པ་རྣམ་པ་ཚོ་གིས། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་ཕྱོགས་འདི་ད་ཚེ་བུ་ཆེ་བཏང་བཞག་ར། སོང་ཙང་ད་རིང་2021་གི་དམངས་གཙོ་གི་སྲུང་བརྩི་འདི་ག་འདྲས་གནང་གི་ཡོད་ན། འདི་ངས་ང་རང་རང་གི་ད་རིང་ད་ཅིག་གི་དམངས་གཙོ་སྒང་ལོགས་ལ་ཞེ་པོ་ཅིག་ཡིན་བྱས་བྱས་དེང་སང་ཡང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མང་པོ་ཅིག་གསུངས་བསྡད་ཀྱི་འདུག་དེ་ཚོ་ལ་ཡང་དྲི་བ་ཡིན། དེ་དང་མཉམ་དུ་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ། སྲིད་སྐྱོང་འོས་མི་ཅོ་མིང་ཏུ་ལ་ཡང་རྒྱབ་སྐྱོར་བྱས་རྗེས་ཨོ་སི་ཀྲི་ལི་ཡ་ནང་ལ་ཡོང་བསྡད་མཁན་བུ་མོ་གཅིག་གིས། ད་ག་ལ་ང་དང་གཅིག་པ་རེད། ད་ང་འདྲ་བོ་བྱས་ན་2019་ནང་ལོགས་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་རྒྱབ་སྐྱོར་བྱས་རྗེས་སྤྱི་ཚོགས་དྲ་ལམ་ལ་ངོ་བསྟན་རྗེས་མང་པོ་བཤད་བསྡད་མཁན་བྱས། མོ་རང་འདྲ་བོ་ཅིག་ཡིན་ན་ཅོ་མིང་ཏུ་ལ་ཡང་རྒྱབ་སྐྱོར་བྱས་རྗེས་ཨ་ནི་མི་མང་པོ་ཅིག་སྤྱི་ཚོགས་དྲ་ལམ་ནང་ལ་ཁྲིད་ཡོང་རྗེས་དྲི་བ་དྲིས་ལན་འདྲ་བོ་དེ་འདྲས་དྲིས་རྗེས་ཨ་ནི་ཅོ་མིང་ཏུ་གི་ཤེས་ཡོན་དང་འཇོན་ཐང་ཡོད་རེད་བྱས་ནས་གོ་རྟོགས་སྤེལ་བསྡད་མཁན་དེ་འདྲ་རེད། སོང་ཙང་མོ་རང་འདྲ་བོ་ཅིག་གིས་དེང་སང་ད་ཡང་ཅིག་གིས་རྩ་ཁྲིམས་སྲུང་སྐྱོབ་ལབ་ནས་ཚོགས་པ་འདྲ་བོ་མིང་འདྲ་བོ་ཅིག་བཏགས་བྱས་ནི་དེའི་སྒང་ལོགས་ལ་ཐད་གཏོང་དེ་འདྲའི་སྒང་ལོགས་ལ་མི་དེ་འདྲའི་སྐད་བཏང་བྱས་ནི་རྩ་ཁྲིམས་སྲུང་སྐྱོབ་ཀྱི་སྐོར་ལ་ཡང་ཅིག་གིས་མང་པོ་ཅིག་གིས་བགྲོ་གླེང་འདྲ་བོ་དེ་འདྲ་གནང་བསྡད་ཀྱི་འདུག་སོང་ཙང་མོ་རང་གིས་ག་རེ་འདྲ་བོ་བཤད་ཀྱི་འདུག་ལབ་ན་ངའི་གི་ཨ་ནི་སྤྱི་ཚོགས་དྲ་ལམ་དེའི་ནང་ལ་བྱས་ན་འགྲིག་གི་འདུག་ད་ག་ད་ང་རང་ཚོ་རྩ་ཁྲིམས་སྲུང་སྐྱོབ་ཀྱི་འདིའི་ནང་ལོགས་ལ། ཆ་ཤས་ལེན་བསྡད་མཁན་མང་ཆེ་བ་དགུང་ལོ་70་ནས་60་ནས་ཡར་འདབ་རྐྱང་རྐྱང་ཅིག་རེད། ཨ་ནི་དགུང་ལོ་70་ནས་ཡར་འདབ་ཡིན་པ་མ་ཚད་ཅིག་གི་ཁོ་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་གི་དམིགས་བསལ་གྱི་ད་ཞབས་ཕྱི་མང་པོ་ཞུ་མྱོང་གི་འདི་འདྲ་རེད། ཨ་ནི་དེ་ག་ནང་བཞིན་ཅིག་གི་ཁོ་རང་ཚོ་ལ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ཀྱི་ཨ་ནི་གོ་རྟོགས་མང་ང་ཡོད་རེད། ད་ཚོད་འདི་རུ་ད་ཁོ་རང་གི་འདི་མོ་རང་གི་འདི་བཤད་ཀྱི་ད་མི་འདུག་ད་ཡིན་ན་མི་མང་ལ་བརྡ་ལན་སྤྲད་སྟངས་འདི་འདྲ་རེད་ཤག་ཚོད་འདི་རུ་ངན་པ་ལག་སོང་ནང་ལོགས་ལ་ཆ་ཤས་ལེན་བྱེད་མཁན་ཚང་མ་ལོ་ཆུང་ཆུང་རྐྱང་རྐྱང་བྱས། སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མ་མྱོང་མཁན་བྱས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ལ་གོ་རྟོགས་མེད་མཁན་རྐྱང་རྐྱང་ཅིག་རེད་མདོག་མདོག་ཅིག་རེད་ཤག་སོང་ཙང་མོ་རང་ལ་ངེད་ཀྱིས་ངོ་བསྟན་བྱས་གདོང་གཏུགས་བྱས་ལན་འདེབས་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ཨ་ནི་ཧ་གོ་བ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ལ་ཨ་ནི་ཤེས་ཡོན་དགོས་ན་ཡིན་གཅིག་མིན་གཅིག་ལོ་70་80་སླེབས་དགོས་པ་དང་ཡིན་གཅིག་མིན་གཅིག་སྤྱི་ཚོགས་ལ་ཡང་ཞབས་ཕྱི་ཞུ་དགོས་ཡ་དེ་འདྲའི་གལ་ཡོད་མ་རེད་བསམ་ས་རོགས་ཅིག་ངའི་ངོས་ནས་དེ་འདྲ་རོགས་ཅིག་དྲན་གྱི་ཡོད་རེད་བ། ད་ཡིན་ན་མོ་རང་ལ་ལན་འདེབས་འདྲ་བོ་ཅིག་དགོས་ཀྱི་ཡོད་ན་སྤྱི་ཚོགས་ནང་ལོགས་ལ་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་བྱས་ནས་བརྒྱ་དཔོན་བཅུ་དཔོན་གཞོན་ནུ་གི་ཚོགས་མི། མཉམ་འབྲེལ་གྱི་ཚོགས་མི་འདྲ་བོ་དེ་འདྲའི་འདྲ་བོ་བྱས་བྱས་ཨ་ནི་ཚོགས་མི་བྱས་བྱས་ང་ལོ་3་ཅི་ཅི་གཅིག་བྱས་ཡིན། ལོ་2་ཅི་ཅི་གཅིག་བྱས་ཡིན། ལོ་6་ང་ཅི་ཅི་གཅིག་ས་གནས་འཐུས་ཚོགས་བྱས་ཡིན་བྱས་ནས་མིང་ཙམ་གྱི་ཨ་ནི་ཞབས་ཕྱི་ཞུས་ནས་བསྡད་པ་ཡིན་ན། ཁོ་ཡ་ཁོ་རང་གི་མིང་ཆེད་དུ་དང་རྐུབ་བཀྱག་འདི་གི་དོན་དུ་རུ་ཞབས་ཕྱི་ཞུས་བཞག་རེད་མ་གཏོགས། ཁ་ཡོད་ལག་ཡོད་ལ་ཨ་ནི་ཁོས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་མི་མང་ལ་ཡ་ ཐུགས་ཕན་གསོ་ཡ་དང་ཨ་ནི་བསམ་བློ་འདི་འདྲའི་ཀུན་སློང་འདི་འདྲའི་གི་ཐོག་ནས་ཁོས་ཕྱག་ལས་གནང་ཡོད་རེད་ཟེར་ན། ཧ་ལམ་ཉེས་གསོག་ཁང་ཡིན་གྱི་རེད། གང་ཟེར་ན་ཁོ་རང་གི་ཕྱག་ལས་གནང་ཕྱོགས་འདི་ཞུ་རེད་བྱས་བྱས་ཞབས་ཕྱི་ཞུས་རེད་བྱས་བྱས་བཤད་བཞག་པ་མ་གཏོགས་ཞབས་ཕྱི་ག་རེ་ག་རེ་ཞུས་ཡོད་རེད་འདི་འདྲའི་ཅིག་གི་འགྲེལ་བཤད་འདི་གས་སྐྱོན་གྱི་མི་འདུག་ཨ། སོང་ཙང་རང་ཉིད་སོ་སོ་འདྲ་བོ་བྱས་ནས་ད་ལྟ་བར་དུ་ནང་ལ་སོ་སོ་རྒྱབ་མདུན་གྱི་ཨ་ནི་ངོ་བོ་དང་ལས་ཀ་འདི་ཚོ་རྩ་བ་རང་ནས་མི་ལ་ཡང་འགྲེལ་བཤད་རྒྱག་གི་མེད། འགྲེལ་བཤད་རྒྱག་དགོས་བྱུང་ན། སྐྱེ་དམན་ཁྱོད་རང་གིས་བཤད་པ་ནང་བཞིན་ཨ་ད་ཅོ་མིང་འདུག་ལ་རྒྱབ་སྐྱོར་བྱེད་མཁན་སྐྱེ་དམན་ཁྱོད་རང་ཨོ་སི་ཀྲེ་ལི་ཡ་ནང་ཁྱོད་རང་ལ་འགྲེལ་བཤད་རྒྱག་ཡ་མང་པོ་ཡོད། ངས་ཀའི་སྤྱི་ཚོགས་ནང་ལ་མང་པོ་ལས་ཀ་མང་པོ་བྱས་མྱོང་རེད་བ། ད་ཡ་ལོ་60 70འདི་འདྲ་ལས་ཀ་བྱས་མ་མྱོང་། ད་ལོ་60 70ལས་ཞབས་ཕྱི་ཞུ་མཁན་ལས་ལྷག་བྱས་མྱོང་། 2019རང་ལ། མི་དཀྱུས་མ་ཡིན། ཡོང་ཁུངས་ཞེ་པོ་འདི་འདྲའི་འབོར་ཤོས་འདི་འདྲའི་ཆེ་ཞེ་པོ་ཅིག་གཉེར་མཁན་འདི་འདྲའི་གང་ཡང་མེད། དམིགས་བསལ་གྱི་ལོ་2019ནང་ལ། ཨ་ནི་རྒྱ་ནག་ནས་དར་ཟེར་བའི་ན་ཚ་སྡུག་ཅག་འདི་གི་རྐྱེན་པས་ཀྱི་དེའི་སྐབས་ནང་ལོགས་ལ་གཞིས་ཆགས་ཁག་ལ་དངོས་གནས་དྲང་གནས་བོད་མི་མང་ད་རྒྱ་གར་རྒྱལ་ཡུམ་འཛམ་བུ་གླིང་ལ་ཡང་དཀའ་ངལ་འཕྲད་སྡོད་ད་ཡིན་ན་མི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། གཞིས་ཆགས་ཁག་ལ་ཡང་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་འདུག་སྐབས་དེ་དུས་ཅོ་མིང་འདུག་སྦེ་ལ་ཀོ་པི་གི་ཀེམ་གསུམ་པ་ནང་ལ་བཞུགས་བསྡད་ཡོད་རེད། དེའི་སྐབས་ནང་ལ་འོས་བསྡུ་དང་སྦྲགས་བྱས་སྐེད་པ་མཐོན་པོ་སྒང་ནས་ཨ་ནི་ཅོ་མིང་འདུག་གིས་ནད་ཡམས་འདི་གི་སྐབས་ནང་སྐབས་མཚམས་འདི་དང་སྐབས་འདི་ནང་ལོགས་ལ་ཨ་ནི་གཞན་པ་ཐག་རིང་པོ་གཡུག་ཤོག་ཀེམ་གསུམ་པ་རང་གི་མི་མང་ལ་ཁོ་རང་སྲིད་སྐྱོང་ནང་ལ་བཞེངས་མཁན་གྱི་འོས་མི་ཅིག་ཡིན་པའི་ཆ་ནས། ག་རེ་བྱས་ཡོད་རེད། ངས་དྲི་བ་ཤུགས་ཆེན་པོ་ཞེ་པོ་ཅིག་བཀོད་ཡོད་དེ་དུས། ཁོ་རང་ཚོ་གི་རྒྱབ་སྐྱོར་པ་དེ་ཚོ་གིས་ང་ལ་ཚུར། དང་པོ་ཁྱོད་རང་བོད་པ་གཙང་མ་ཅིག་བྱེད། དེའི་རྗེས་ལ་ཨ་ནི། འདུག་སེ་དྲི་བ་དྲིས་ན་ཡག་པོ་ཡོད་རེད་བྱས་ནས་བཤད་ཡོད་འདུག་ང་རང་ངོས་ནས་འཇོན་གྱི་ཡོད་ན་མེད་ན། 2019ནང་གཅིག་པོ་ལ། རྒྱ་གར་གྱི་སྒོར་མོ་འབུམ་གཅིག་དང་། སྟོང་ཕྲག་80 90གིས་ང་རང་རང་གི་སྒེར་མི་གཅིག་གིས། དེའི་སྐབས་ནང་ལོགས་ལ་ཐ་མག་སྤང་དགོས་ཀྱི་འདུག་ཇ་ཞོགས་ཀས་བཏུང་ཡ་དེ་སྤང་དགོས་ཀྱི་འདུག་དེ་འདྲའི་སྤང་བྱས་དངུལ་བསགས་བྱས། རྒྱ་གར་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་པ་ལ་རོགས་པ་བརྒྱ་ཆ་100ཐམ་པ་བྱས་པ་ཡིན། ཡུས་མེད། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་གི་སེམས་པ། ཨ་ནི་དུས་རྒྱུན་དུ་གང་ཟག་ད་ག་རང་ཚོ་ཅིག་ཡོད་རེད་བ། ག་རེ་ཟེར་བ་ནང་པའི་ཆོས་ལ་ཡ་ཁས་ལེན་ཅིག་བྱས་ཡོང་དུས་སྙིང་རྗེ་ར་བ་ཅིག་སྐྱེས་བྱས་ངའི་ངོས་ནས་བྱས་ཡོད། སོང་ཙང་། ཆབ་སྲིད་ཀྱི་དབུ་ཁྲིད་དང་ང་གཉིས་བར་དུ་ནང་ལ་ཁྱད་པར་འདི་ཡོད། ལོ་70 80སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་དང་ང་གཉིས་བར་དུ་ནང་ལ་ཁྱད་པར་འདི་ཡོད། ད་ཡང་ངས་འདི་ཁ་གཅིག་པོ་བཤད་ཀྱི་མེད་ད། ང་ལ་དཔང་རྟགས་ཡོད་ད། ཁྱོད་རང་ཚོ་དཔང་རྟགས་དགོས་ན་ངས་དཔང་རྟགས་སྟོན་ཡོང་གི་ཡིན་ན་ད་རེས་དཔང་རྟགས་འདི་གི་མིང་བོད་ཀྱི་མེད། ངས་ཀྱི་རོགས་པ་བྱས་བཞག་རྒྱུ་སྤུ་གུ་འདི་ཚོ་དང་མི་འདི་ཚོ་ཐད་ཀར་ང་མཉམ་དུ་འབྲེལ་བ་བྱེད་ཡོད་མ་རེད། ཁོང་ཚོ་གིས་རྒྱ་གར་ལ་ཡོད་མཁན་མི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་མི་ཁ་རི་ཁ་ཐུག་སྤྱི་ཚོགས་ལ་ཡ་ག་རེ་ཟེར་བ་རེད། མིང་ཡོད་མཁན། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་། བོད་མི་རིགས་ལ་ཡ་ཤ་ཚ་ཡོད་མཁན་མི་དེའི་བརྒྱུད་བྱས་མི་འདི་གིས་ང་ལ་འབྲེལ་བ་བྱས་བྱས་འདུག་སེ་ངས་རོགས་པ་བྱས་བཞག་རྒྱུ་ཡིན། དཔང་རྟགས་ཡོད། དེ་རྗེས་ངས་གསལ་པོ་ཅིག་བཤད་ན་བསམ་བསམ་རོགས་ཅིག་དྲན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོ་གི་རྩ་ཁྲིམས་སྲུང་སྐྱོབ་བྱེད་དུས་ལོ་70 80ཨ་ནི་ལོ་20 30སྤྱི་ཚོགས་ལ་ཞབས་ཕྱི་ཞུས་རེད་བྱས་ནས་མོས་བཤད་ཡོང་དུས་ཙམ་པ་ད་དེ། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་དེ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་ཞེ་པོ་ཅིག་ཡིན་པ་དང་། ཨ་ནི་ཡང་དེ་རིང་ངན་པ་ལ་སོགས་ནང་ལ་ཡོད་བཞག་མཁན་མི་དེ་ཚོ་ལོ་གཞོན་གཞོན་སྤྱི་ཚོགས་ནང་ལ་ཞབས་ཕྱི་མ་ཞུ་མཁན། ཨ་ནི་ཉམས་མྱོང་མེད་མཁན་གོ་རྟོགས་མེད་མཁན་རྐྱང་རྐྱང་ཅིག་རེད་མདོག་མདོག་ཅིག་བརྡ་ལན་ཞིག་སྤྲད་ཀྱི་འདུག་ཨ། ཁྱོད་རང་ནོར་བ་རེད། རེད་བ། ཨ་ནི་བྱ་ཆེན་པོ་ཅིག་གིས་སྒོ་ང་ཆེན་པོ་གས་བཏང་གི་མ་རེད། ད་བྱ་ཆེ་ཆུང་ག་འདྲས་རོགས་བྱས་ན་སྒོ་ང་ཆེ་ཆུང་གཅིག་པ་རེད། རེད་བ། དེ་ངས་ཁྱེད་རང་ལ་བཤད་ན་བསམ་ས་རོགས་ཅིག་དྲན་སོང་། དེ་ནས་དེའི་རྗེས་ལ་ད་དམངས་གཙོ་དུས་ཆེན་ཅིག་སླེབས་འགྲོ་ཡོད་རེད་བ། སོང་ཙང་དམངས་གཙོའི་དུས་ཆེན་ནང་ལོགས་ལ་ང་རང་ཚོ་སུད་སི་ནང་ལོགས་ལ་ཡིན་ན། ཨ་ནི་གཞན་དང་མ་འདྲ་བ་གི། ག་རེ་ཟེར། ས་ཆ་གཞན་དང་མ་འདྲ་བ་གི་དམངས་གཙོ་དུས་ཆེན་སྐབས་ནང་ལོགས་ལ་མི་མང་ཚོ་ལ་སོ་སོ་གི་སེམས་པ་ནང་ལོགས་ལ་ཡོད་བཞག་པའི་གི་ཚོར་བ་དང་སོ་སོ་གི་ད་ཅིག་གི་ལས་དོན་ཐོག་ལ་རེད། བོད་རྩ་དོན་སྒང་ལོགས་ལ་རེད། བོད་མི་མང་སྒང་ལོགས་ལ་རེད། བོད་རིགས་སྒང་དེ་འདྲའི་ག་རེ་སྒང་ལོགས་ལ་ཡིན་ནའི། ཨ་ནི་དེའི་སྐབས་ནང་ལོགས་ལ་སོ་སོ་གི་དྲི་བ་དྲི་ཡག་གི་ཐོབ་ཐང་ཆ་ཚང་ཞིག་སྤྲད་བྱས་འདི་འདྲའི་གི་སྡིངས་ཆ་འདི་འདྲ་བསྐྲུན་བྱས་སུད་སི་ནང་ལ་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་ང་རང་འདྲ་བོ་ཅིག་ཡིན་ན། ད་ལྟ་དམངས་གཙོ་དུས་ཆེན་ལ་དུ་ཕལ་ཆེར་ཟླ་བ་གཅིག་བྱས་ཡོད་རེད། སོང་ཙང་ཟླ་བ་གཅིག་སྔོན་ནས་ཨ་ནི་ང་རང་དྲི་བ་དྲི་དགོས་ས་འདི་ཚོ་ལ་ཡ་དུས་ཚོད་འདྲ་བོ་ཞིག་སྤྲད། ཟླ་བ་གཅིག་ནང་ཁུལ་ནང་ལོགས་ཁོ་རང་ཚོ་གི་ལན་འདེབས་ཅིག་དགོས་ཡོང་དུས་ཙམ་པ། ཨ་ནི་དྲི་བ་འདྲ་བོ་ཅིག་དུས་ཚོད་འདྲ་བོ་ཅིག་སྤྲད་བཞག་གི་ཡོད། གང་ཟེར་ན་སྐབས་དེ་དུས་སོ་སོ་རང་ཉིད་སོ་སོ་བཅར་ཐུབ་དང་མ་ཐུབ་ཟེར་མཁན་དེ་ད་ལྟ་ཟླ་བ་གཅིག་གི་རྗེས་ལ་ཡིན་དུས་ང་རང་ཚོ་ཚང་མ་མི་རྟག་པ་རེད། སོང་ཙང་མི་རྟག་པ་ཡིན་དུས་ཙམ་པ། ཟླ་བ་གཅིག་གི་རྗེས་ཀྱི་སྐད་ཆ་ང་ཚོ་གིས་བཤད་ཐུབ་ཀྱི་མ་རེད། སོང་ཙང་ངས་ད་རེས་ཟླ་བ་གཅིག་སྔོན་ནས་ཁོ་རང་དྲི་བ་ཡིན། དྲི་བ་དང་པོ་འདི། ད་ག་ད་དྲི་བ་འདི། བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ་ཚོ། ད་ག་ནང་བཞིན་ས་གནས་དོན་གཅོད། སུད་སི་ནང་ལ་ཡིན་དུས་ས་གནས་དོན་གཅོད་དོན་གཅོད་ལས་ཁུངས་ཀྱི་འབྲེལ་ཡོད་ཀྱི་ལས་བྱེད་ཚང་མ་ལོ་ལ་ཡིན། ད་རིང་2021གི་སྤྱི་ཟླ་8པ་གི་ཚེས་4ལ། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་སུད་སི་མི་མང་གིས་འདས་པའི་ལོ་10ནང་ལོགས་ལ་སྐུ་ངོ་བློ་བཟང་སེང་གེ་ལགས་ཀྱིས་ཕྱག་ལས་དཔེ་མ་སྲིད་ཡག་པོ་གནང་སོང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་ཞབས་ཕྱི་ཞུས་སོང་། སོང་ཙང་དེ་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་བྱས་བྱས། ཨ་ནི་མཛད་སྒོ་འདི་འདྲ་ཅིག་གོ་སྒྲིག་ཅིག་བྱས་པ་རེད། གོ་སྒྲིག་བྱས་པ་ནང་བཞིན་ཅིག་གི་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་སུད་སི་ནང་ལ་ཕེབས་ཡོད་རེད། སོང་ཙང་ད་འདི་ཡང་ང་རང་ཚོ་གི་མི་མང་ངོས་ནས་ནི་འདི་ཆབ་སྲིད་དང་འབྲེལ་བའི་གི་ལས་འགུལ་འདི་འདྲ་གང་ཡང་མ་རེད། མི་གཅིག་གིས་ལོ་10དུས་ཚོད་བཏོན་བྱས་དཀའ་ལས་བརྒྱབ་བྱས་ཨ་ནི་ཞབས་ཕྱི་ཞུས་པ་འདི་ལ་ཁྱོད་རང་དངོས་གནས་དྲང་གནས་ཡག་པོ་བྱས་སོང་། ཁྱོད་རང་ཐུགས་རྗེ་གནང་བྱས་བྱས་བཤད་ཡོང་དུས་འདི་ཆབ་སྲིད་དང་འབྲེལ་ནས་སྐད་ཆ་འདི་འདྲ་གང་ཡང་མ་རེད། ཡིན་ནའི་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་སྐུ་ངོ་བློ་བཟང་སེང་གེ་ལགས་ཨ་ནི་སུད་སི་ནང་ལ་གདན་འདྲེན་ཞུ་ཡ་འདི་ང་རང་སུད་སི་གི་མི་མང་ཅིག་ཡིན་པའི་ཆ་ནས། སྐུ་ངོ་བློ་བཟང་སེང་གེ་ཐུག་ཡོང་དུས་ཏོག་ཙམ་སོ་སོ་གི་རྨ་ཆགས་བསྡད་པ་དང་སོ་སོ་ཡ་གཅིག་གི་བདེ་པོ་མེད་བསྡད་པ་དང་འདི་འདྲའི་ཚོར་བ་བྱུང་། བྱུང་དགོས་ཡ་རྒྱུ་མཚན་འདི། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་སྒོར་མོ་150གོང་ཆེ་ཤོས་འདི་ཊི་ཀེ་ཊི་ལབ་དགོས་ད། དེའི་རྗེས་ལ་སྒོར་མོ་90། 150དང་སྒོར་མོ་90ནང་ལོགས་ལ་སྐུ་ངོ་བློ་བཟང་སེང་གེ་ལགས་བཙོང་བའི་བཟོ་འདྲ་མཐོང་སོང་རེད་བ། འདི་ངས་འདི་འདྲ་རུ་ཚོར་བ་བྱུང་། ད་ང་རང་སྒེར་གྱི་ཚོར་བ་ཡིན། ང་རང་སྒེར་གྱི་དྲི་བ་ཡིན། སོང་ཙང་ག་རེ་ཟེར་ན་ང་སུད་སི་གི་མི་མང་ཅིག་ཡིན། རྩ་ཁྲལ་ལག་དེབ་ངས་ཀྱི་2020བར་དུ་ནང་ལོགས་བསྡུས་བཞག་ཡོད། 2021ག་འདི་ཨ་ད་བསྡུ་རྒྱུ་འགོ་བཙུགས་རྒྱུ་རེད་བ། སོང་ཙང་2020བར་དུ་ང་ཡི་བསྡུས་ཡོད། སོང་ཙང་ང་མི་མང་ཅིག་ཡིན་པའི་ཆ་ནས་བོད་ཀྱི་རྩ་ཁྲིམས་ཀྱིས་ང་ལ་ཡང་ང་རང་གི་བསམ་ཚུལ་དང་དྲི་བ་བཀོད་ཡ་གི་ཐོབ་ཐང་འདི་ང་ལ་ཆ་ཚང་ཅིག་ཡོད་དུས་ཙམ་པ་ངས་ཟླ་བ་གཅིག་གི་དུས་ཚོད་འདིའི་ནང་ལོགས་ལ་ཟླ་བ་གཅིག་རྗེས་ལ་ང་ག་རེ་འདྲ་བོ་ཆགས་ཀྱི་ཡོད་ག་རེ་ཆགས་ཀྱི་མེད་ངས་ཧ་མ་གོ་དུས་ད་ལྟ་ནས་དྲི་བ་ཡིན། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། མི་མང་གི་སྐུ་ཚབ་བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་སྤྱི་མཐུན་ཚོགས་པ་སྒང་ལ་ས་གནས་དོན་གཅོད་དོན་གཅོད་ཁག་རེད་བ། ད་ད་ལན་སྐུ་ངོ་སྲིད་སྐྱོང་མི་མང་གི་དགའ་མོས་ཐོག་ནས་མི་མང་བརྒྱ་ཆ་90ཐམ་པ་བཤད་ན་མ་འགྲིག་པ་ཡོད་མ་རེད། ད་སུད་སི་མི་མང་བརྒྱ་ཆ་90ཐམ་པ་གིས་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཕྱག་ལས་ཡང་དག་པ་གནང་སོང་བྱས་རྗེས་མི་མང་སོ་སོ་གི་སེམས་པ་ནང་ལོགས་ལ་དགའ་པོ་བྱུང་འདོད་པ་བྱུང་རྗེས་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་འདི་འདྲ་ཅིག་མཛད་རིམ་འདི་འདྲ་མཛད་སྒོ་འདི་འདྲ་ཅིག་དེ་བཙུགས་ཀྱི་ཡིན་བྱས་རྗེས་ད་རེས་སུད་སི་བོད་རིགས་སྤྱི་མཐུན་ཚོགས་པ་བརྒྱུད་བྱས་ཨ་ནི་སུད་སི་ནང་ལོགས་ལ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡ་སྐུ་མགྲོན་ལ་ཡ་ཕེབས་རོགས་བྱས་བྱས་རྗེས་གདན་འདྲེན་ཞུས་ཡོང་དུས་ཙམ་པ། ཨ་ནི་སྤྱི་ཟླ་8པའི་ཚེས་4ལ་བོད་རིགས་སྤྱི་མཐུན་ཚོགས་པ་དང་ང་རང་ཚོ་སུད་སི་དོན་གཅོད། ད་དོན་གཅོད་སུ་འདྲ་བ་ད་རྒྱུན་ལས་སུ་འདྲ་བ་ཅིག་དོན་གཅོད་ཡིན་ན་ད་ག་རེ་ཡིན་ན་ཡང་དཀའ་ངལ་ག་རེ་ཡིན་ན་ཅིག་གི་བཅར་ཐུབ་དང་མ་ཐུབ་ཟེར་མཁན་དེ་གནས་ཚུལ་ཁ་ཁ་རེད། ཡིན་ན་ཁོ་རང་ཚོ་གི་སྐུ་ཚབ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་རེད། དོན་གཅོད་ལས་ཁུངས་ནས་ཡིན་ན་རེད། སྐུ་ཚབ་ཨ་ནི་སྐུ་ངོ་སྲིད་སྐྱོང་གནམ་ཐང་ལ་ཡ་ཕེབས་བསུ་ག་རེ་བྱས་ནས་བཅར་ཐུབ་ཡོད་མ་རེད། གང་ཟེར་ན་ད་ལྟའི་གི་འདི་སྐད་ཆ་འདི་སྐུ་ངོ་སྲིད་སྐྱོང་ཐུགས་རྗེ་ལེགས་འབུལ་འདི་མི་མང་གིས་ཡར་ཕུལ་ཡོང་དུས་ཙམ་པ་མི་མང་གིས་དེ་ལ་ཆབ་སྲིད་ཀྱི་གནས་སྟངས་བཤད་དགོས་ཡོད་མ་རེད། སྐུ་ངོ་སྲིད་སྐྱོང་ལ་ཡར་གདན་འདྲེན་ཞུ་མཁན་ནང་ལ་བོད་ཆོལ་ཁ་གསུམ་ཚང་མ་གི་མི་ཡོད་རེད། མདོ་སྟོད་མདོ་སྨད་དབུས་གཙང་བྱས་ནས་ཚང་མ་གི་མི་གིས་ཐུགས་རྗེ་ཆེ་གདན་འདྲེན་ཞུས་རེད། སོང་ཙང་ཁོ་རང་ཚོ་བོད་མི་མང་སུད་སི་མི་མང་གི་སྐུ་ཚབ་ཅིག་ཡིན་པའི་ཆ་ནས་ཨ་ནི་ཕེབས་བསུ་ལ་ག་རེ་བྱས་ནས་བཅར་ཐུབ་ཡོད་མ་རེད། སྐུ་ངོ་སྲིད་སྐྱོང་མར་ཆིབས་བསྒྱུར་གནང་འགྲོ་དུས་དེའི་སྐབས་ནང་ལོགས་ལ་ཕེབས་བསུ་ལ་ག་རེ་བྱས་ནས་བཅར་ཐུབ་ཡོད་མ་རེད། དེ་གཡས་གཡོན་ཅོ་ཀ་བཅུག་མཁན་མེད་པའི་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་རྒྱུན་ལས་ཚོ་ཡིན་ན་འདྲ་འདུག་དོན་གཅོད་ལས་ཁུངས་ཡིན་ན་འདྲ་འདུག་རྣམ་པ་ཚོ་གིས་དེ་ལ་ཡ་ལན་ཐད་ཀར་དམངས་གཙོ་དུས་ཚོད་སྐབས་ནང་ལོགས་ལ་གནང་རོགས་བྱེད། ངས་ད་ལྟའི་འདིའི་ནང་ལོགས་ལ་ཆབ་སྲིད་དང་འབྲེལ་བའི་སྐད་ཆ་གང་ཡང་བསྐུར་གྱི་མེད། སོང་ཙང་འདིའི་གྲས་འདི་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ཅེས་ནས་བཤད་ཡ་གཅིག་དེ། ད་དེ་ལས་ཚབས་ཆེ་བ་གི་སྐད་ཆ་གཅིག་ད་རིང་འདིའི་ནང་ལོགས་ལ། ཉེ་ཆར་ཨ་རི་གཞུང་གིས་ཨ་ནི་ཚོགས་དྲུང་ལ་ཡ་ཕྱག་བྲིས་ཅིག་ཕུལ་བ་རེད། ཕྱག་བྲིས་འདིའི་ནང་ལོགས་ལ་གནས་ཚུལ་མང་པོ་ཅིག་བཀོད་ཡོད་རེད། ད་ཁོ་རང་ཚོ་ཡ་མི་གཞུང་ཨ་རིའི་གཞུང་ཟེར་དུས་ཙམ་པ་མི་སློབ་སྦྱོང་ཡོད་མཁན། ཆབ་སྲིད་ལ་ཡ་གོ་རྟོགས་ཡོད་མཁན་མི་ཅིག་ཡིན་དུས་ཙམ་པ་ང་ཚོ་ནང་བཞིན་ཅིག་སྐད་ཆ་བཤད་གི་མ་རེད། ང་ཚོ་ནང་བཞིན་ཅིག་གི་ཡི་གེ་བྲིས་གི་མ་རེད། བྲིས་མཁན་འདི་ཚོ་ལ་ཡི་གེ་བྲིས་ཡི་གེ་འདི་ལ་འདི་འདྲས་བྱས་ནས་གོ་བ་བཏང་ཡག་གི་ཡི་གེ་འདི་འདྲས་མང་པོ་ཞིག་བྲིས་ཡོང་གི་རེད་བ། སོང་ཙང་དེ་ག་རང་གི་ གནས་ཚུལ་དེ་ག་རང་གསར་འགོད་པ་བསྟན་འཛིན་རྡོ་རྗེ་ནོར་ཝེ་ཊི་བེཊ་གི་ཡིན་ས་ཡོད། ད་ངས་ནོར་མེད་པ་ཡིན་ན་ཁོ་རང་གིས་ཚོགས་དྲུང་ལ་ཡ་ཨ་ནི་ག་རེ་ཟེར་བ་དེ་ཡི་གེ་འདི་དང་འདྲ་བའི་ཐོག་ནས་ཨ་ནི་ཚོགས་དྲུང་ལ་ཡ་དྲི་བ་དྲིས་ལན་གྱི་གོ་སྐབས་ཅིག་བཀའ་འདྲི་ཅིག་གོ་སྐབས་ཅིག་གནང་རོགས་བྱས་བྱས་ཅིག་བཀའ་འདྲི་ཞུ་དུས་ཙམ་པ་ཚོགས་དྲུང་ངོས་ནས་ནི་དེ་ལ་ཡ་གོ་སྐབས་གནང་ཡོད་མ་རེད། དེ་ལ་ཡ་བཀའ་མོལ་གནང་ཡོད་མ་རེད། བསམ་ཚུལ་བཤད་ཡོད་མ་རེད། ཡིན་ནའི་དེའི་སྐབས་ནང་ལོགས་ལ་ཁོ་རང་ལ་བསམ་ཚུལ་བཤད་མཁན་མི་ད་རྡ་རམ་ས་ལ་ན་ནི་མི་སྟོབས་ན་འདི་གམ་ཅིག་གིས་ནི་སུ་རག་རེད་ཟེར་ན། སྤྱི་འཐུས་མིང་ཆུ་རྡོ་རྗེ་ལགས་རག་རེད། ཁོ་རང་གིས་སྤྱི་འཐུས་མིང་ཆུ་རྡོ་རྗེ་ལགས་ལ་ཡ་སྐད་ཆ་ཞིག་དྲིས་འདུག་སྤྱི་འཐུས་མིང་ཆུ་རྡོ་རྗེ་གིས་དབྱིན་ཇི་གི་ཚིག་བེད་སྤྱོད་བཏང་ནས་ཨ་རིའི་གཞུང་གི་Rule of Law གི་གཞི་བཟུང་གིས་ཨ་ནི་ད་ལན་འདི་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་པ་དང་ཨ་ནི་བོད་མི་མང་ཅིག་གི་ག་རེ་ཟེར་བ་ད་གནད་ཡོད་མི་སྣ་ཚོ་ཚང་མ་ལོ་སྔོན་མ་ནང་བཞིན་ཅིག་གི་ཡག་པོ་ཡོང་ཡག་གི་འདི་འདྲས་ཅིག་གསུངས་ཡོད་རེད། Rule of Law ལབ་རེད་བ། ད་ངས་ད་རིང་ཡང་འཕྲིན་གཏོང་འདི་བརྒྱུད་ཅིག་མིང་ཆུ་རྡོ་རྗེ་ཁོ་རང་ལ་ལན་འདེབས་ཡིན། Rule of Law ལབ་ནི་ཨ་རི་གི་ལབ་དུས་དེ་ལ་གོ་བ་མང་པོ་ཡོད་རེད། གོ་བ་ལེན་སྟངས་མང་པོ་ཡོད་རེད། ཁྱོད་རང་གི་གོ་བ་ལེན་སྟངས་འདི་Rule of Law ལབ་དུས་རྩ་ཁྲིམས་གོང་ལྟར་ལབ་ཀྱི་ཡོད་རེད་བ། ངས་ཀྱི་Rule of Law ལབ་ནི་ཨ་རི་གི་འདི་བཤད་ཡོང་དུས་ངས་ཀྱི་རྩ་ཁྲིམས་གོང་ལྟར་ལབ་ནི་དེ་ལ་ཡང་ཁས་ལེན་གྱི་ཡོད་རེད། ཡིན་ན་ཁྱོད་རང་གི་འགྲེལ་བཤད་རྒྱག་སྟངས་དང་ངའི་འགྲེལ་བཤད་རྒྱག་སྟངས་གཉིས་ཀྱི་བར་དུ་ན་ཁྱད་པར་ཡོད་རེད། ཁྱོད་རང་གི་འགྲེལ་བཤད་རྒྱག་སྟངས་འདིའི་ནང་ལོགས་ལ་སྤྱི་འཐུས་ཚང་མ་ལོག་གིས་ད་ལན་བར་བརྒལ་ཚོགས་གཙོ་འོག་ནས་ནི་རྩ་ཁྲིམས་གོང་ལྟར་ཨ་ནི་དམ་འབུལ་ཞུས་རྗེས་ཨ་ནི་སྔར་ནང་བཞིན་ཅིག་གི་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་པ། ཚོགས་གཙོ་ཚོགས་གཞོན་བདམས་ཐུབ་པ་འདི་འདྲས་འགྲོ་དགོས་ཀྱི་ཡོད་རེད་བྱས་ཅིག་ཁྱོད་རང་འགྲེལ་བཤད་ཅིག་རྒྱག་གི་འདུག་ཨ། ད་ཡང་ངས་ཀྱི་Rule of Law དེ་ག་རང་ང་ནི་ངས་མི་མང་ལ་མ་གོ་རྟོགས་སྤེལ་ཡ་དང་མི་མང་ལ་མ་འགྲེལ་བཤད་ག་རེ་རྒྱག་དགོས་ལབ་ན། རྩ་ཁྲིམས་གོང་ལྟར་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཁྲིམས་ཞིབ་པ་ཡོད་ཁོ་རང་ཡོད་མ་རེད། རང་བཙན་ཡོད་མཁན་རྒྱལ་ཁབ་གཅིག་ནང་ལོགས་ལ་རང་བཙན་ཡོད་མཁན་གྱི་MP MLA གི་ཁོ་རང་ཚོ་གི་Assembly ནང་ལོགས་ལ་གྲོས་ཚོགས་ཚོགས་ས་ནང་ལོགས་ལ་རེད་བ། Two third གསུམ་ཆ་གཉིས་ཀྱི་འཐུས་མི་ཚོ་གིས་བགྲོ་གླེང་ཅིག་བྱས། བགྲོ་གླེང་འདི་བྱས་ཚར་བའི་རྗེས་ལ་བགྲོ་གླེང་འདི་གི་ངོ་བོ་ལ་བརྟག་བྱས་སྤྱི་འཐུས་གསུམ་ཆ་གཉིས་ཀྱིས་གསང་བའི་འོས་བསྡུ་ཕམ་བྱས་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་ཚར་རེད། སོང་ཙང་སྤྱི་ཁྲིམས་ཞིབ་ཨ་ད་Rule of Law ལབ་དུས་ཙམ་གོ་བ་མང་པོ་ཡོད་རེད། སོང་ཙང་Rule of Law ལབ་ཡོང་དུས་ཙམ་Rule of Law ནང་ལོགས་ལ་ཁྲིམས་ཞིབ་པ་ཁོ་རང་ཡོད་མ་རེད། ད་ངའི་འགྲེལ་བཤད་རྒྱབ་སྟངས་ནང་ནི་ཁྱོད་རང་གི་འགྲེལ་བཤད་རྒྱབ་སྟངས་ནང་ནི་ཁྲིམས་ཨ་ནི་རྩ་ཁྲིམས་47པ་ལུང་དྲང་གི་རེད་བ། ཡང་47པ་47ནང་ལོགས་ལ་ག་རེ་ཡོད་མེད་ང་ཧ་གོ་གི་ཡོད། མི་མང་གིས་ཧ་གོ་གི་ཡོད་རེད། ད་དེང་སང་མི་མང་ཚང་མ་གིས་རྩ་ཁྲིམས་བོད་ཀྱི་རྩ་ཁྲིམས་ལྟ་གི་ཡོད་རེད། 47ནང་ལོགས་ལ་བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་ཞུ་དགོས་ཀྱི་ཡོད་པ་དེ་མཁྱེན་གྱི་ཡོད་རེད། ཚང་མ་ཧ་གོ་གི་ཡོད་རེད། རེད་བ། ང་ཚོ་གི་གར་བསྡད་ས་འགག་བསྡད་ས་འདི་ཁྲིམས་ཞིབ་པ་གསུམ་པོ་བོད་མི་མང་སྐུ་ཚབ་སྤྱི་འཐུས་གཉིས་གསུམ་ཆ་གཉིས་ཀྱི་གསང་བ་གི་འོས་པའི་འོས་དེ་གསང་བ་གི་འོས་དེ་ག་ཅིག་ཕམ་ཡོད་མ་རེད་ད། གྲོས་གཞི་གྲོས་འཆར་ཅིག་སླེབས། གྲོས་གཞི་གྲོས་འཆར་འདི་སྒང་ལ་བགྲོ་གླེང་ཅིག་ཚོགས། བགྲོ་གླེང་འདི་གི་ངོ་བོ་ལ་ལྟ་ནས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་བྱས་རྗེས་འཕོ་འགྱུར་བཏང་ཚར་རེད། རྡོག་རྡོག་བཤད་པ་ཡིན་ན། 2016དང་2021གི་དཀྱིལ་ནང་ལོགས་ལ་ད་རེད་བ། ང་རང་ཚོ་གི་མི་མང་དཀྱུས་མ་གི་ད་མི་མང་དཀྱུས་མ་ལབ་ཀྱི་ཡོད། ད་ངས་སྐབས་དེ་དུས་ཅོ་མིང་དུ་ལགས་ཀྱིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་སྐུ་ངོ་བློ་བཟང་སེང་གེ་ལ་ཁ་མཆུ་ཅིག་རྒྱག་རྗེས་ཁྲིམས་ཁང་ནང་ལ་བསྐྱལ་བ་རེད་བ། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ཁྲིམས་ཞིབ་པ་གསུམ་པོ་ལ་རྒྱབ་སྐྱོར་བྱེད་མཁན་སུ་ཡོད་ན་འདྲ། མི་སྣ་སྐད་གྲགས་ཆེན་པོ་སུ་ཡོད་ན་འདྲ། ག་རེ་ཡོད་ན་འདྲ། དེ་ལ་ཡང་གནད་འགག་འདྲ་བོ་ཞིག་གང་ཡང་མི་འདུག་ག་སྲིད་ཀྱི་ལབ་དགོས་ད། ཁོ་རང་ཚོ་གསུམ་པོ་མར་འཕོ་འགྱུར་འགྲོ་བཞག་པ་འདི་ཁོ་རང་ཚོ་སྔས་མ་གསར་འགོད་པ་མདུན་ལ་གསར་འགོད་ལྷན་ཁང་ཅིག་སྤེལ། གསར་འགོད་གསལ་བསྒྲགས་ཅིག་སྤེལ། ལས་མཚམས་བཞག་གི་ཡིན་བྱས་བྱས་ཕེབས་པ་ནང་བཞིན་བྱས་བྱས་ཕེབས་བྱས། ཁྲིམས་ཞིབ་པ་གསུམ་པོ་གསར་པ་གསུམ་སླེབས་ཚར་བའི་རྗེས་ལ་ཁོ་རང་ཚོས་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་རྒྱུན་ལས་ཚོ་ལ་ཡང་ཁ་མཆུ་བཅུག་དེའི་སྐབས་ནང་ལ་ང་ཚོ་དེ་འདྲས་འཕོ་འགྱུར་བཏང་སོང་། འདི་རྩ་ཁྲིམས་དང་འགལ་གྱི་འདུག་འདི་ཁྲིམས་དང་འགྲིག་གི་མི་འདུག་ཅེས་ཁ་མཆུ་བརྒྱབ། ཁ་མཆུ་བརྒྱབ་ནས་ཁྱོད་རང་ཚོ་ཐོབ་པ་ཡིན་ན། ཁྱོད་རང་ཚོ་གི་རྒྱལ་ཁ་རེད། འདི་དམངས་གཙོ་གི་འགྲོ་སྟངས་རེད། Democracy country ནང་ལ་འདི་རེད་འགྲོ་སྟངས། མ་གཏོགས་གང་ལྟར་ཁྱེད་རང་ཚོ་གི་མི་21 སྤྱི་འཐུས་21གི་མཚན་རྟགས་རྒྱག་སོང་། ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཡར་ཕེབས་དགོས་ཀྱི་འདུག་མི་ཟུར་པ་108། 108ནང་ལོགས་ལ་ཁྲིམས་ཞིབ་པ་ཟུར་པ། གཞོན་ནུ་གི་རྒྱུན་ལས་ཟུར་པ། བཀའ་བློན་ཟུར་པ་སུ་སུ་ཡོད་མེད་ཆ་ཚང་ཧ་གོ་གི་ཡོད་རེད། ད་མི་མང་གིས་ཁ་གིས་མ་མིང་མ་བོས་ན་བསམ་ས་དྲན་བྱས་དེ་གམ་ཕར་དུ་སླེབས་དུས་བཀག་གི་ཡོད་རེད། དེ་ཚོ་ལ་ཡ་ཁྱོད་རང་ཚོ་གསུམ་ཁྲིམས་ཞིབ་པ་གསུམ་པོ་གི་ཆེ་མཐོང་སྤྲད། དེ་ཚོ་གི་སྙན་ཞུ་འདི་ལ་ཞེ་པོ་གཅིག་གི་ག་ལ་ཆེ་མཐོང་སྤྲད་བྱས་དོ་སྣང་སྤྲད་བྱས་ཁྱེད་རང་ཚོ་གསུམ་པོ་ཡར་སླེབས་རེད། ང་དང་ང་འདྲ་བོ་མི་དཀྱུས་མ་བོད་མི་དཀྱུས་མ་གཅིག་མི་3000་4000་ཅིག་གིས་སྙན་ཞུ་ཡར་བརྒྱབ། གདོང་པ་བཏོན་ནས་སྙན་ཞུ་བརྒྱབ། མིང་བཏོན། ཁ་པར་ཨང་གྲངས་སྤྲད་བྱས། རང་བཙན་ལག་དེབ་འདི་ཚོ་ཆ་ཚང་ཅིག་སྤྲད་བྱེད་དུས་ཁྱོད་རང་ཚོ་གིས་མཚན་འདོགས་བྱེད་ཀྱི་མི་འདུག་ཨ། མཐོང་ཆུང་བཏང་གི་འདུག་ཨ། བོད་མི་མང་ལ་ཡ་མཐོང་ཆུང་བཏང་གི་འདུག་ཨ། སྤྱི་འཐུས་21་འདི་དང་ཁྱོད་རང་ཚོ་101་ཡིན་ན་རེད། 108་དེ་ཚོ་ལ་ཡ་མཐོང་ཞེ་པོ་ཅིག་སྤྲད་ནས་ཁོང་ཚོ་གིས་བཤད་པ་དང་ཡོང་ཆོག་ཆོག་ཨ་ནི་ང་རང་ཚོ་མི་མང་དཀྱུས་མ་གིས་བཤད་པ་འདི་ལ་ཁྱོད་རང་ཚོ་གིས་མཐོང་ཆུང་བཏང་ཡོང་དུས་ཁྱོད་རང་ཚོ་ལ་ག་འདྲས་ང་ཚོ་ཡིད་ཆེས་སླེབས་དགོས་རེད། མ་འོངས་པ་ལ་ཁྱོད་རང་ཚོ་གསུམ་གྱིས་མི་མང་ཚོ་ལ་དྲང་བདེན་བྱེད་ཀྱི་རེད། མི་མང་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་རེད་ཅེས་ག་འདྲས་ང་ཚོ་ཡིད་ཆེས་སླེབས་དགོས་རེད། Rule of law ནང་ལ་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་རེད། མིང་ཆུ་རྡོ་རྗེ་ལགས། ཁྱོད་རང་གིས་དགའ་མོས་བྱེད་ས་གི་མི་དེའི་རྩ་ལ། མི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཆགས་ཡོང་དུས་ཡང་ཁྱོད་རང་གིས་rule of law གི་འགྲེལ་བཤད་འདི་འདྲས་རྒྱག་གི་འདུག་ཨ། སོང་ཙང་ང་རང་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་ངེད་ཀྱི་rule of law འདི་གི་འགྲེལ་བཤད་འདི་འདྲས་རོགས་གྱིས། སོང་ཙང་འགྲེལ་བཤད་ལོག་པ་འདི་འདྲས་ཁྱེད་རང་ལ་ཡང་རྒྱག་ཡ་ཡོད་རེད། ང་ལ་ཡང་རྒྱག་ཡ་ཡོད་རེད། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ཁྱེད་རང་དམངས་གཙོ་སྒང་ལོགས་ལ་གོ་རྟོགས་ཡོང་ངེས་རེད། མིང་ཆུ་རྡོ་རྗེ་ཁྱེད་རང་། ཟུར་པ་108་ཁྱེད་རང་ཚོ་དམངས་གཙོ་དང་ཆབ་སྲིད་ནང་ལ་གོ་རྟོགས་ཡོང་ངེས་རེད། སྤྱི་འཐུས་21་ཁྱེད་རང་ཚོ་ཆབ་སྲིད་དང་དམངས་གཙོ་སྒང་ལ་གོ་རྟོགས་ཡོང་ངེས་རེད། དམངས་གཙོ་ནང་ལོགས་ལ། In a democratic country ཁྱོད་རང་ཚོ་གསུམ། གང་ལྟར་ཁྲིམས་ཞིབ་པ་གསུམ་པོ་འདི་འཕོ་འགྱུར་བཏང་ཚར་རེད། Constitution ནང་ནས་MP MLA གི་སྤྱི་འཐུས། བོད་མི་མང་སྐུ་ཚབ་302་ཀྱིས་ཁྱེད་རང་ཚོ་མཉམ་དུ་དྲང་པོ་བྱུང་མི་འདུག་བསམ་ས་ཅིག་གི་གདེང་སྤོབས་སླེབས་ཀྱི་ཡོད་ན། མར་དགོངས་པ་ཞུ། གསར་པ་ཡར་སླེབས་བཅུག་ཁྲིམས་ཞིབ་པ་གསུམ་པོ་གསར་པ་སླེབས་བཅུག་ཚོགས་གཙོ་ཚོགས་གཞོན་བདམས་བཅུག་སྤྱི་འཐུས་གྲོས་ཆོད་ཧྲ་ཏག་ཏག་སྒྲོག་བཅུག་དེ་ནས་ཁ་མཆུ་བརྒྱབ། སྤྱི་འཐུས་རྒྱུན་ལས་ལ་རྒྱག་དགོས་ཀྱི་འདུག་སྤྱི་འཐུས་21་ལ་རྒྱག་དགོས་ཀྱི་འདུག་སྤྱི་འཐུས་ལྷན་ཚོགས་ལ་རྒྱག་དགོས་ཀྱི་འདུག་ཁ་མཆུ་བརྒྱབ། ཁ་མཆུ་བརྒྱབ་ནས་ཁྱེད་རང་ཚོ་གི་བདེན་པ་ཡར་ཁྲིམས་ཞིབ་པ་གསར་པ་གསུམ་སྒང་ལ་སྤུངས། ཁྲིམས་ཞིབ་པ་གསར་པ་གསུམ་ནང་ནས་ཁྱེད་རང་ཚོ་གི་ཨ་ནི་ཁྲིམས་ཐག་ཆོད་ནས་ཁྱེད་རང་ཚོ་རྒྱལ་ཁ་རག་པ་ཡིན་ན། ཕྱག་གསུམ་མོ་ཕྱག་སྟོང་ཕྲག་སྟོང་ཕྲག་ཕུལ་གྱི་ཁྱོད་རང་ཚོ་མདུན་ལ། རྐྱང་ཕྱག་ཁོ་རང་ཕུལ་གྱི་ཡིན་ད། ཁྲིམས་ཞིབ་པ་གསུམ་པོ་མདུན་ལ། འདི་ངས་བཤད་ཀྱི་ཡོད་རེད་བ། འདི་དམངས་གཙོ་གི་འགྲོ་སྟངས་རེད། མ་གཏོགས་ཨ་ད་མི་108། 101་ཟུར་པ། སྤྱི་འཐུས་21། དམངས་གཙོ་ནང་ལོགས་ལ་108་ནང་ལོགས་ལ་ཁྱོད་རང་ཚོ་གི་མཐོང་ཆེན་པོ་སྤྲད་ཡ་དེ་དེ་ཚོ་ཟུར་པ། མིང་གི་ཟུར་པ་རེད་མ་གཏོགས་མི་དཀྱུས་མ་ང་ཚོ་ནང་བཞིན་རེད་ད། དེ་ཚོ་ལ་ཡ་ཆེ་མཐོང་སྤྲད་དགོས་ད་ང་ཚོ་ལ་ཡ་སྣང་ཆུང་བཏང་དགོས་ཡ་གི་རྒྱུ་མཚན་ག་བ་ནས་འཕྲད་དགོས་རེད། ད་ག་ནང་བཞིན་གཅིག་གི་བོད་མི་མང་ནང་ལོགས་ལ་བོད་མི་རིགས་ནང་ལོགས་ལ་ད་ལྟའི་འཛམ་བུ་གླིང་ནང་ལོགས་ལ་འབུམ་གཅིག་དང་སྟོང་ཕྲག་50 60་ཡོད་པའི་གི་བོད་མི་ཡོད་པའི་གི་སྐད་ཆ་བཤད་དགོས་རེད་བ། དམངས་གཙོ་གི་རྒྱལ་ཁབ་རྒྱལ་རབས་འདིའི་ནང་ལོགས་ལ། ཁྱོད་རང་ཚོ་མི་108་ཡོད་ན་འདྲ། མི་101་ཡོད་ན་འདྲ་རེད་བ། དེ་ག་ནང་བཞིན་སྤྱི་འཐུས་21། འདི་གི་བཤད་པ་ལ་མང་མོས་ཀྱི་ཐག་གཅོད་ནང་ལོགས་ག་འདྲས་སེ་ངོས་འཛིན་གྱི་ཡོད། ཁྲིམས་ཞིབ་པ་གསུམ་པོ་ཚོས། ང་རང་ཚོ་མི་འབུམ་གཅིག་དང་སྟོང་ཕྲག་60་ནང་ལོགས་ལ། ང་རང་ཚོ་མི་3000 4000་ཅིག་གིས་མཚན་རྟགས་ཧྲག་ཧྲག་བསྡུས། མི་མང་གི་གདོང་ཁོ་རང་བསྟན་བྱས། ལས་ཁུངས་ཆེ་ས་ཚང་མ་ལོགས་ལ་སྙན་ཞུ་ཕུལ་བཞག་རེད་བ། ཁྱོད་རང་ཚོ་དངོས་གནས་དྲང་གནས་དམངས་གཙོ་ལ་ཡ་གོ་རྟོགས་ཡོང་ངེས་ཅིག་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་ལ་ཡ་བརྩི་དགོས་ངེས་ཅིག་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཤ་ཚན་ཡོང་ངེས་ཀྱི་མི་ཅིག་ཡིན་པ་ཡིན་ན། ཕྱོགས་གཉིས་ཀ་གི་སྙན་ཞུ་འདི་ལ་གཟིགས་བྱས། དང་པོ་ཁྱོད་རང་ཚོ་གི་ཕྱོགས་གཅིག་གི་སྙན་ཞུ་འདི་གཟིགས་བྱས། ཁྱེད་རང་ཚོ་ཡར་ཕེབས་པ་རེད། ཕེབས་དུས་ཡ་ཁྱོད་རང་ཚོ་སྒོ་ནས་ཕེབས་ཡོད་མ་རེད། སྒེའུ་ཁུང་བཀྱག་བྱས་ཕེབས་པ་རེད། ད་ཕྱོགས་གཞན་པ་འདི་གི་སྙན་ཞུ་ཅིག་གཟིགས། དེ་གཟིགས་བྱས་ཨ་ནི་རྣམ་པ་ཚོ་ཡང་རང་འཇགས་མར་སྒོ་ནས་མར་ཕེབས་རོགས་བྱས་དང་། ཏག་ཏག་ཡོད་རེད། འགྲིག་བསྡད་ཡོད་རེད། ཨ་རིའི་གཞུང་ལ་ཡང་འགྲིག་བསྡད་དགོས་རེད། འཛམ་བུ་གླིང་མི་མང་ལ་ཡང་འགྲིག་བསྡད་དགོས་རེད། ངས་དུས་རྟག་ཏུ་བཤད་ཡ་དེ་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཚང་མ་གིས་འདུག་ལྟ་བསྡད་ཡོད་རེད་ད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་བྱེད་ཀྱི་འདུག་ག་རེ་ཟེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་key player། གནད་འགག་དང་མ་སོང་ན་རྩེད་མོ་རྩེ་མཁན་ནང་ནས་རྩེད་མོ་རྩེ་མཁན་དྲག་ག་དེ་བརྩི་དགོས་རེད། དྲག་ག་ག་རེ་ཟེར་བརྩི་དགོས་ལབ་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་མི་མང་འདི་རྒྱ་ནག་ལ་གདོང་གཏད་མཁན་གྱི་key player ཡོད་ན་མེད་ན་དེ་ཆགས་དགོས་རེད། གཞན་པ་དེ་ཚོ་གིས་འདུག་ལྟ་དགོས་རེད། ད་འདི་ང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ག་བ་ནས་གཡས་ནས་རྒྱབ་སྐྱོར་བྱེད་དགོས་འདུག་གཡོན་ནས་བྱེད་དགོས་ཀྱི་འདུག་རྒྱབ་ནས་བྱེད་དགོས་ཀྱི་འདུག་མདུན་ནས་བྱེད་དགོས་ཀྱི་འདུག་ལྟ་བསྡད་ཡོད་རེད། དཀྲུག་བསྡད་ཡོད་རེད། སོང་ཙང་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ཅོ་མིང་འདུག་ལ། དགོངས་པ་བཞེས་རོགས་བྱེད། ཁྱེད་རང་ཆབ་སྲིད་ཀྱི་དབུ་ཁྲིད་རེད་ད། ཁྱེད་རང་ ཁྱོད་རང་ང་ཚོ་གི་ལུག་འཚོ་ག་དང་ལུག་རྗེས་བྱས་རྗེས་བདམས་ཡོད་མ་རེད། ང་ཚོ་ཟེར་ན་ང་ནི་བདམས་མེད། ཡིན་ན་ཁྱོད་རང་ལ་མིག་བཙུམ་ཚེ་བདམས་མཁན་དེ་ཚོ་གི་ཁྱོད་རང་གི་ཆབ་སྲིད་སྒང་ལོགས་ལ་གོ་རྟོགས་ཡོད་རེད། སྐུ་ངོ་བློ་བཟང་སེང་གེ་ལ་ཁྱོད་རང་ལྷག་བྱེད་ཀྱི་རེད་བྱས་རྗེས་ཁོ་རང་ཚོ་གི་ཡིད་ཆེས་དང་གདེང་སྤོབས་ཐོག་ནས་ཁྱེད་རང་ལ་འོས་བླུགས་ཡོང་དུས། ད་ཁྱོད་རང་ཆབ་སྲིད་ཀྱི་ནུས་པ་སྟོན་དགོས་ཀྱི་ཡོད་རེད། ཆབ་སྲིད་པ་མཁས་པ་གཅིག་གིས། རེད་བ། སོ་སོ་གི་ཨོ་པོ་ཛི་ཤན་རྒྱ་གར་ནང་ལོགས་ལ་ཁྱེད་རང་རྒྱ་གར་ནང་ལོགས་ལ་སྐྱེས་སྐྱོ་འགྲོ་གི་ཡིན་གྱི་རེད་དྲན་གྱི་འདུག་རེད་བ། རྒྱ་གར་ནང་ལོགས་སྐྱེས་སྐྱོ་མེད་ན་འཚར་ལོངས་མང་ཆེ་རྒྱ་གར་ལ་བྱས་ཡོད་ཀྱི་རེད། སོང་ཙང་། ད་ཤེས་ཡོན་ནི་ཁྱོད་རང་ལ་ཞེ་པོ་ཡོད་ལབ་དགོས་རེད། ད་ང་ནི་ཡིད་ཆེས་ཀྱི་མེད། ཁྱོད་རང་བི་ཀོམ་ལས་ལྷག་འགྲོ་ཡོད་མ་རེད། བི་ཀོམ་དེ་ཁྱོད་རང་བརྒྱ་ཆ་ག་ཚོད་ཙམ་ནས་པཱ་སི་བྱས་པ་ཡིན་ན་དེ་ཁྱོད་རང་གི་མི་མང་ལ་ཡང་གསལ་པོ་སྟོན་ཐུབ་ཀྱི་མེད་པ། དབུ་དཀར་ཚང་དང་སྐུ་ངོ་བློ་བཟང་སེང་གེ་ནང་བར་ནས་ལ་ད་ཁྱོད་རང་ཁོ་རང་ཚོ་གི་དཀོན་མཆོག་གསུམ་རྐུབ་ཀྱི་མཐའ་ལ་སླེབས་ཀྱི་མ་རེད། ཁོ་རང་ཚོ་དཀོན་མཆོག་གསུམ་ཞེ་པོ་དེ་འདྲ་ད་སློབ་སྦྱོང་ཞེ་པོ་བྱེད་རྒྱུ་དེ་འདྲ་རེད། ཁྱོད་རང་བི་ཀོམ་ལ་ལྷག་བསྡད་རྒྱུ་དེ་འདྲ་རེད་བསམ་བསམ་རོགས་ཅིག་ངས་དྲན་གྱི་ཡོད། ད་གང་ལྟར་ག་རེ་ཡིན་ན་མེད་ན་དེ་གནས་ཚུལ་ཁ་ཁ་རེད་རེད་བ། གང་ལྟར་ཁྱོད་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་ན་རྒྱ་གར་གྱི་ཆབ་སྲིད་ཀྱི་དབུ་ཁྲིད་དེ་ཚོ་གིས་གྲོས་ཚོགས་སྒང་ལོགས་ལ་ཁོ་རང་ཚོ་ཁ་དང་སྣ་གཏུག་ཅིག་ཕར་ཆེར་མ་སོང་མོར་ཅོག་མ་གཏོགས་ཞུ་རེས་མ་གཏོགས་བརྩི་གི་རེད། དོན་རྡོག་པོ་ལ་མར་སླེབས་ཡོང་དུས་ཙམ་པ་ཁོ་རང་ཚོ་ཡང་ཚང་མ་རུག་རུག་ཆགས་ཡོང་གི་འདུག་བ། སྐད་ཆ་བཤད་ཡོང་གི་འདུག་ང་རང་ཚོ་ཅོ་མིང་འདུག་ལགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་སྐབས་ནང་ལོགས་ག་རེ་རེད་འདུག་དགྲ་ཤ་ལེན་ཡ། ལོ་10་རིང་ག་ཁོས་འདི་འདྲས་བྱས་སོང་ལྟད་མོ་བལྟས་ཤག་བསམ་བསམ་ར་ཅིག་གི་དགྲ་ཤ་ལེན་ཡ། ཁྱོད་རང་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ་གིས་ཨ་ནི་ཆུ་དང་ཁེ་མེད་ཆུ་འདི་ནུར་རྒྱུག་བསྡད་མཁན་ཆུ་འདི་བཀག་ཡ། དེ་འདྲས་ཀྱི་ཆབ་སྲིད་རེད་འདུག་བ། དཔེ་འུ་ཐུག་གི་ཐབས་སྐྱོ་གི་འུ་ཐུག་པོ་གི་ཆབ་སྲིད་རེད་བ། འདི་འཛམ་གླིང་མི་མང་ང་ནང་བཞིན་མ་རེད། ད་འཛམ་བུ་གླིང་ནང་ལ་ཨ་རི་ཡོད་རེད། ཇར་མན་ཡོད་རེད། བྷི་རི་ཊེན་ཡོད་རེད། ཨོ་སི་ཁྲེ་ལི་ཡ་ཡོད་རེད། ཇ་པན་ཡོད་རེད། ཐེ་ཝན་ཡོད་རེད། ད་མང་པོ་ཡོད་རེད། འདི་ཚོ་གི་མཁས་དབང་འདི་ཚོ་གི་འདུག་ལྟ་ཡོང་དུས་ཙམ་པ་ཁོ་ཚོ་གི་ཐབས་སྐྱོ་བ་ལ་དྲན་གི་ཡོད་རེད། ང་ནང་བཞིན་ཅིག་མ་གཏོགས་ཅིག་གི་ཁྱོད་རང་འཇོན་པོ་རེད་ཤག་དྲན་གི་ཡོད་མ་རེད། ད་ཁྱོད་རང་འཇོན་པོ་འདུག་དྲན་གི་ཡོད་མ་རེད། བརྗོད་བྱ་རྣམ་པ་ཚད་དེ་ཚུགས་ངེས་རེད་བ། གང་ཟེར་ན་ཆབ་སྲིད་ཏེས་ཏེས་ངེད་ཀྱིས་འགོ་ཚུགས་ཀྱི་ཡོད། ག་ཟེར་ཆབ་སྲིད་ནང་ལོགས་ལ་ཁྱོད་རང་ཀོ་ལེཇ་དང་སློབ་གྲྭ་ནང་ལོགས་ལ་སྒྲིག་ཆས་རོགས་གོན་ནས་འགྲོ་བསྡད་དུས་ང་ཆབ་སྲིད་ནང་ལོགས་ལ་གུན་ཌ་གར་དི་རོགས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ད། ཆབ་སྲིད་ནང་ལ་རྒྱུག་བསྡད་ཀྱི་ཡོད་རེད། ཁྱི་སྨྱོན་པ་ནང་བཞིན་བྱས་བྱས་རྒྱ་གར་གྱི་ཆབ་སྲིད་ནང་ལ། སོང་ཙང་དེ་འདྲའི་ཅིག་ང་ནི་ཅོ་མིང་འདུག་ལ་ཁྱེད་རང་ལ་འདུག་ཞུ་ཡ་ཡིན། དེ་ག་ནང་བཞིན་ཅིག་གི་མིང་ཆུ་རྡོ་རྗེ་ལ་Rule of Law ལ་ནི་མི་མང་ལ་འགྲེལ་བཤད་རྒྱག་སྟངས་ཅིག་འདུག་ཨ། ཁྱོད་རང་གི་འགྲེལ་བཤད་རྒྱག་སྟངས་ཅིག་རེད། སོང་ཙང་ང་རང་གི་འགྲེལ་བཤད་རྒྱག་སྟངས་ཅིག་རེད། Rule of Law ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་ཁྱོད་རང་གི་འགྲེལ་བཤད་རྒྱག་པ་འདི་ལ་གོ་དགོས་ཀྱི་ཡོད་རེད་ཟེར་ནི་གལ་ཡོད་མ་རེད་ད། ཁོ་རང་ཚོ་གི་Rule of Law ལབ་དུས་ཙམ་པ་གནས་ཚད་ད་ཐིག་འདྲ་བོ་ཅིག་ག་བ་རུ་ཟིན་ཅིག་བཤད་ཀྱི་ཡོད་མེད་ཁྱོད་རང་མགོ་ཚོས་ཀྱི་མ་རེད། དེ་ངས་ཀྱང་མགོ་ཚོས་ཀྱི་མ་རེད། ཁོ་ཚོ་གི་Rule of Law ལབ་ནི་འདུག་དཀྱིལ་ལ་བཞག་བཞག་རེད་བ། སོང་ཙང་དེ་བཞག་ཡོང་དུས་ཙམ་པ་ཁྱོད་རང་གིས་ཡ་མི་མང་ལ་ཡ་གོ་རྟོགས་ཡོད་ཡ་ཆེད་དུ་འགྲེལ་བཤད་ཅིག་རྒྱག་གི་འདུག་འགྲེལ་བཤད་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ངས་ཀྱི་འགྲེལ་བཤད་ཅིག་རྒྱག་དགོས་རེད། ངའི་འགྲེལ་བཤད་འདི་ཏག་ཏག་བསྡད་ཀྱི་ཡོད་རེད་པས་ཟེར་ན། ཁོ་མི་མང་གིས་ཐག་གཅོད་བྱེད་ཡ་རེད། གང་ཟེར་ན་ང་དུས་རྟག་ཏུ་དྲང་པོ་ཅིག་སྒང་ལ་ལངས་དགོས་ངེས་ཡིན། ཁྱོད་རང་གིས་Rule of Law ལབ་དུས་ཙམ་པ་རྩ་ཁྲིམས་དགོངས་དག་ལབ་འདུག་རྩ་ཁྲིམས་དགོངས་དག་ནང་ལ་རྩ་ཁྲིམས་དགོངས་དག་ནང་ལོགས་ལ་རྩ་ཁྲིམས་ག་འདི་སྒང་ལོགས་ལ་འཕོ་འགྱུར་བཏང་བཞག་རྒྱུ་གི་ད་ཁྲིམས་ཞིབ་པ་གསུམ་པོ་ཡོང་ཡག་གི་ལམ་ཁ་ག་བ་ནས་རག་ཡོད་རེད། རྩ་ཁྲིམས་ང་ཚོ་བོད་ཀྱི་རྩ་ཁྲིམས་ནང་ལ་ག་བ་བཀོད་ཡོད་རེད། ད་ལྟ་ཁྱོད་རང་གི་རྩ་ཁྲིམས་དགོངས་དག་རྩ་ཁྲིམས་དགོངས་དག་རྩ་ཁྲིམས་དགོངས་དག་ཟེར་གྱི་མང་པོ་ཅིག་ཁྱོད་རང་ཚོ་གི་ཁྲིམས་ཞིབ་པ་ག་རྩ་ཁྲིམས་སྲུང་སྐྱོབ་ཡིན་ན་འདྲ་འདུག་ཟུར་པ་ཚོ་ཡིན་ན་འདྲ་སྤྱི་འཐུས་21་གི་ཞེ་པོ་ཅིག་བཤད་ཀྱི་འདུག་ཨ། དང་པོ་འདི་ནང་ལ་སྤྱི་འཐུས་21་འདི་ཚོ་སྤྱི་འཐུས་ཀྱི་འོས་བབ་ཁོ་ན་ཚང་ཡོད་མ་རེད། སྤྱི་འཐུས་བྱས་རྗེས་མིང་འཁོད་ནས་སྤྱི་འཐུས་རྐུབ་བཀྱག་ནང་ལོགས་བསྡད་ཡག་གི་ཁྱོད་རང་ཚོ་ཆ་རྐྱེན་དང་འོས་བབ་ཁོ་ན་ཡོད་མ་རེད། གང་ཟེར་ན་བོད་ཀྱི་རྩ་ཁྲིམས་ནང་ལོགས་ལ་ཁྱོད་རང་ཚོ་གི་གོ་རྟོགས་ཁོ་རང་མི་འདུག་ཕྱོགས་གཅིག་ནས། ཕྱོགས་གཞན་པ་གཅིག་ན་ནི་བོད་ཀྱི་རྩ་ཁྲིམས་འཐེན་བཙོང་བཏང་མཁན། ཐེབས་རྩའི་སྒོ་ཆེན་དམངས་གཙོ་ཐེབས་རྩ་བཏང་མཁན་གཙོ་བོ་གཅིག་འདི་སྤྱི་འཐུས་ཁྱོད་རང་ཚོ་རེད་དོ། ཁྱོད་རང་ཚོ་རེད་དོ། འོ་དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མ་ལོ་དགོངས་པ་རྒྱ་ཆེན་པོ་བཞེས་རོགས་བྱེད་ཞུ་ཡ་རེད་བ། ང་རང་ཚོ་གཅིག་གིས་གཅིག་ལ་ཡ་བཤད་ཡ་མེད་པ་སུ་གཅིག་ལ་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལ་གཅིག་གིས་གཅིག་བཤད་བསྡད་པ་ཡིན་ན། ང་རང་ཚོ་གཅིག་གིས་གཅིག་ལ་ཕན་ཡ་ཕར་བཞག་ནས་རྒྱ་མི་ལ་དགོས་ཡ་གི་ལག་ཆ་དེ་ཆགས་ཀྱི་འདུག་ཨ། ད་དེ་ངས་རྒྱ་མི་ལ་དགོས་ཡ་གི་ལག་ཆ་དེ་བཤད་ཡོང་དུས་ཙམ་པ་ཅོ་མིང་འདུག་ག་དུས་ཡིན་ན་རྒྱ་མིའི་འོག་ལ་མགོ་སྒུར་མཁན་གྲས་འདི་འདྲ་རེད། རྒྱ་མིའི་འོག་ལ་ཁོ་རང་སོབ་སོབ་ཞེ་པོ་བྱས་ནས་བསྡད་དགོས་མཁན་དེ་འདྲ་རེད། ད་ངས་དཔེ་མཚོན་ཅིག་བཤད་ཀྱི་ཡིན་ད་ཡང་རེད་བ། དེ་ག་ཅིག་ངས་མགོ་སྒུར་མཁན་རེད། སོབ་སོབ་བསྡད་མཁན་རེད་བྱས་ནས་བཤད་ན་འགྲིག་གི་མ་རེད་བ། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་དྭགས་ལ་ཡ་ཆིབས་བསྒྱུར་གནང་འདུག་ལ་དྭགས་ཀྱི་དཔོན་པོ་ཚོ། ད་འདྲ་བོ་བྱས་ན་དཔོན་པོ་ཚོ་འདི་རྒྱ་མི་དང་རྒྱ་གར་གྱི་འཁྲུག་ཆ་དོད་པོ་ས་ཆ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་གཡས་གཡོན་ལ་དམག་ད་མང་པོ་ཅིག་བརྒྱབ་ཚར་རེད། རྒྱ་མི་དང་རྒྱ་གར་གཉིས། མི་མང་པོ་ཅིག་བསད་རེས་བཏང་ཚར་རེད་བ། སྐུ་ངོ་བློ་བཟང་སེང་གེ་ལགས་དཔལ་མགོན་མཚོ་ལ་ཕེབས་བྱས་བོད་ཀྱི་དར་ལྕོག་བརྐྱངས་རེད་ད། བོད་ཀྱི་དར་ལྕོག་ཡར་བླངས་རེད། ཁྱོད་མིང་འདུག་ལ་ལ་དྭགས་ལ་ཕྱིན་བྱས་ག་རེ་བྱས་ཡོད་རེད། རྒྱ་ནག་ལ་ཡར་བརྡ་ལན་སྤྲད་ཡ་ལ་ག་རེ་བྱས་ཡོད་རེད། ཡང་འདི་རེད་བ། ར་སྐད་ཆ་ཁྱད་པར་ཡོད་རེད་ལ་རྒྱུ་མཚན་འདི་རེད་བ། སོང་ཙང་འདི་འདྲའི་ཅིག་སྒང་ནས་རྣམ་པ་ཚོ་ཚང་མ་ལ་དགོངས་པ་བཞེས་རོགས་བྱེད་རེད་བ། སོང་ཙང་རྒྱ་མི་ལ་ཡ་དགོས་ཡ་གི་ལག་ཆ་འདི་ཅོ་མིང་འདུག་གི་ཆ་ཚང་ད་ལྟ་བར་དུ་སྔས་མ་ནས་ཁོ་རང་གི་སྤྱི་འཐུས་གྲོས་ཆོད་ནང་ལ་གསུང་གི་ཡོད་རེད་བ། ད་ལྟ་ཐུག་དུས་རྒྱ་ནག་བོད་མི་རིགས་ཚོ་ལ་བཀའ་དྲིན་ཆེན་པོ་རེད། མ་འོངས་པ་ལ་ཡིན་ན་བཀའ་དྲིན་འདི་དེ་ག་རང་བསྡད་ཀྱི་རེད། མུ་མཐུད་ནས་བསྡད་ཀྱི་རེད་མ་གཏོགས་དེ་ལས་སྡུག་ག་ཅིག་ཆགས་ཀྱི་མ་རེད། རྒྱ་ནག་གིས་བོད་མི་རིགས་ལ་བཀའ་དྲིན་ག་རེ་བྱས་ཡོད་རེད། བོད་མི་ས་ཡ་སྟོབས་ནག་འདི་གམ་ཅིག་དཀོན་མཆོག་གསུམ་རྩེ་པོ་ཏ་ལ་གི་མདུན་ལ་ཡ་བསད་པ་རེད། ད་ལྟ་ལྷག་དེ་ངས་བོད་ལྷག་དེ་ངས་བོད་མི་ཚོ་ལ་དཀའ་ངལ་འདི་གམ་ཅིག་སྤྲད་བསྡད་ཀྱི་ཡོད་རེད། འདི་ཚོ་ཚང་མ་བཀའ་དྲིན་ལ་བརྩི་གི་ཡོད་རེད་བ། ཅོ་མིང་འདུག་གི་འདི་འདྲས་ཅིག་རེད། སོང་ཙང་ཁོ་རང་སོབ་སོབ་ཞེ་པོ་བསྡད་ཀྱི་འདུག་རྒྱ་ནག་ལ། ང་ཡང་འདི་མེད་ད་རེད་བ། གཅིག་གི་རྒྱ་མིའི་མདུན་ལ་སླེབས་སོང་ན་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་ལབ་ཡ་འདི་ཚོ་ཨ་ན་ངས་ལབ་ཐུབ་ཀྱི་མེད། འདི་སྐབས་དང་དུས་ཀྱི་སྐད་ཆ་རེད་བ། སོང་ཙང་ང་འདྲ་བོ་ཅིག་ཡིན་ན་ག་རེ་ཡིན་ལབ་ན། སྐྱབས་མགོན་རིན་པོ་ཆེ་གི་ཚིག་གཅིག་བཀའ་སློབ་གཅིག་ག་རེ་གསུངས་ཡོད་རེད། བདེན་པ་ལ་རྨ་ཆགས་རྒྱུ་ཡོད་མ་རེད། ཡིན་ན་བདེན་པ་ཡོད་བྱས་བྱས་རྡུང་ཁ་བརྒྱབ་ནས་འགྲོ་ཡ་ཡོད་མ་རེད། བདེན་པ་འདི་སློབ་སྦྱོང་དང་ཤེས་ཡོན་ཐོག་ནས་ཨ་ནི་ལོ་རྒྱུས་དྲངས་བྱས་ར་སྤྲོད་པ་བྱེད་ཐུབ་དགོས་ཀྱི་ཡོད་རེད། འདི་བཤད་ཡོང་དུས་མི་ལ་ཡ་གདོང་དང་གདོང་གཏུག་བྱས་སྤོབས་པ་མཐོན་པོ་བྱས་ནས་གཉའ་མ་ཚ་ནས་བཤད་དགོས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་འདི་གསུངས་ཡོད་རེད་བ། སོང་ཙང་བོད་རང་བཙན་འདི་རང་བཙན་ཅན་གྱི་རྒྱལ་ཁབ་ཡིན་པ་འདི་བདེན་པ་རེད་བ། ཡིན་ན་རང་བཙན་ཅན་གྱི་རྒྱལ་ཁབ་འདི་ཁས་མ་ལེན་ཡ་འདི་ཁོ་གནས་ཚུལ་ཁག་ཁག་ཅིག་རེད་བ། ཁས་མ་ལེན་དགོས་ཡ་རྒྱུ་མཚན་འདི་ཆབ་སྲིད་སྒང་ནས་ཁས་མ་ལེན་དགོས་ཡ་རྒྱུ་མཚན་མང་པོ་ཡོད་རེད་བ། 1941ནང་ལོགས་ལ་དམག་ཆེན་གཉིས་པ་ཤོར་བསྡད་པའི་སྐབས་ནང་ལ་ང་རང་ཚོ་བོད་པའི་སྐུ་དྲག་ཚོ་ཨ་ནི་དམག་ཆེན་གཉིས་པ་སྒང་ལོགས་ལ་འཆར་གཞི་འདྲ་བོ་མ་ལེན་བྱས་སྦག་ར་བ་རྒྱག་ཨ་ནི་ཆང་ར་བཏུང་སྐྱིད་པོ་བཏང་ནས་བསྡད་བསྡད་རེད་བ། འཐུས་ཤོར་མང་པོ་ཕྱིན་ཡོད་རེད་བ། དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་གསུངས་བསྡད་ཀྱི་ཡོད་རེད། ང་རང་ཚོ་ཤེས་ཡོན་གྱི་སློབ་སྦྱོང་མེད་པའི་རྐྱེན་གྱིས་འཐུས་ཤོར་ཞེ་པོ་ཅིག་ཕྱིན་འདུག་བ་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། ད་ལྟ་ཤེས་ཡོན་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། སོང་ཙང་འོ་དེ་འདྲའི་འདྲ་བོ་ཅིག་ཡིན། སོང་ཙང་རྣམ་པ་ཚོ་ཚང་མ་ལོ། ཨ་ནི། ད་རིང་གི་གནས་ཚུལ་འདི་འདི་ཙམ་ཡིན། ཡང་མ་འོངས་པ་ལ། འོ་འདི་དང་མཉམ་དུ་ལ་ངས་འདི་ཅིག་ཞུ་ན་བསམ་ས་རུ་དྲན་སོང་། འདི་གནད་འགག་ཆེན་པོ་རུ་ཅིག་ང་མཉམ་དུ་ལ་རེད་བ། རྣམ་པ་ཚོ་ཨ་ད་གཟིགས་དེ་ངས་131འདུག་མཚམས་མཚམས་ལ་ལས་དངོས་གནས་དྲང་གནས་200བརྒལ་འགྲོ་གི་འདུག་ངའི་ངོ་དེབ་ནང་ལོགས་ལ་མི་4000་5000ལས་བརྒལ་འགྲོ་གི་འདུག་ད་ཕལ་ཆེར་ཅིག་གི་ཟུར་ལ་འབྲེལ་བ་བྱེད་མཁན་དེ་འདྲ་གང་ལྟར་ག་རེ་ཡིན་ན་མེད་ན་རེད་བ། སྲིད་སྤྱི་གཉིས་ཀྱི་འོས་བསྡུ་ནས་ད་བར་དུ་ནང་ལོགས་ལ་ང་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་མི་སྟོང་ཕྲག་མང་པོ་ཅིག་ཡོད། སོང་ཙང་རྣམ་པ་ཚོ་གིས་ངེད་ཀྱིས་བཤད་པ་འདི་ཨ་ནི་དོན་དག་ཡོད་པ་དང་ངེད་ཀྱིས་བཤད་པ་འདི་གིས་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོ་གི་འདུག་དེ་ངས་བཤད་དགོས་པ་མ་རྣམ་པ་ཚོ་ང་ལ་ཡ་ཟུར་དུ་འབྲེལ་བ་བྱས་བྱས་གསུངས་བསྡད་དགོས་རེད་བ། རྣམ་པ་ཚོ་གིས་ང་ལ་ཡ་ཚུར་ཡིད་ཆེས་ཅིག་བྱས་ཚར་བའི་རྗེས་ལ་ང་འདྲ་བོ་བྱས་ན། བློ་གྲོས་པས་ཁྱེར་གྲོས་པས་ཆུ་བླུད་ལབ་ཡ་བྱས་ར། ངས་ནམ་ཡང་གྲོས་པས་ཆུ་བླུད་གི་མ་རེད། ར། ད་ག་ནང་བཞིན་ཅིག་གིས་ངེད་ཀྱིས་རྣམ་པ་ཚོ་གིས་ང་ལ་ཡིད་ཆེས་བྱས་ཚར་བའི་རྗེས་ལ་ངས་རྣམ་པ་ཚོ་ལ་100%་ག་དུས་ཡིན་ནའི་རེད་བ། ཅིག་གིས་རྒྱ་མི་ལ་ཡ་རྩིས་སྤྲོད་ཡ་ལ་སོགས་པ། དར་ནག་ཚོགས་པ་ལ་ཡ་རྩིས་སྤྲོད་ཡ་ལ་སོགས་པ། པཎ་ཆེན་ནག་རིལ་ལ་ཅོ་མིང་འདུག་ལ་ཡ་རྩིས་སྤྲོད་ཡ་ལ་སོགས་པ་དེ་འདྲའི་གི་ཅིག་གི་ལས་དོན་དང་འདི་འདྲའི་གི་བསམ་བློ་བཏང་སྟངས་འདི་འདྲའི་ངས་ཉེ་བའི་གཉིད་ལམ་ནང་ལ་ཡང་མེད། ཚུར་རྣམ་པ་ཚོ་གིས་ང་ལ་ཡ་བློས་ཅིག་བཀལ་ཚར་བའི་རྗེས་ལ་རྣམ་པ་ཚོ་གི་བློས་འདི་མ་ཤི་བར་དུ་ལ་བློ་བཟང་སེང་གེ་ལགས་ཀྱིས་སྐུ་ངོ་བློ་བཟང་སེང་གེ་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལ་གསུངས་སོང་ཨ། ཚིག་ཁ་ཤས་ཅིག་ཤི་དུས་འཁྱེར་འགྲོ་ཡ་རེད། ང་ཡི་ད་ག་རང་ཡིན་གཤིས་ཀ་འདི་ལ་འགྱུར་བ་ཅི་ག་མེད། ང་རང་ཤི་འགྲོ་དུས་འཁྱེར་ཡ་རེད། དེ་གམ་གཅིག་གིས་རྣམ་པ་ཚོ་ང་ལ་ཡིད་ཆེས་བྱེད་ཆོག་གི་རེད་ཅེས་ཅིག་ངས་གདེང་པོ་མཐོན་པོ་ངང་ནས་བཤད་ཀྱི་ཡོད་རེད་བ། ངས་ཀྱིས་རྣམ་པ་ཚོ་ལ་ཡིད་ཆེས་ཅིག་བྱས་བྱས་རྣམ་པ་ཚོ་མཉམ་དུ་ཐག་ཉེ་པོ་ཅིག་སླེབས་ཚར་བའི་རྗེས་ལ་དུས་ནམ་ཡང་རྣམ་པ་ཚོ་ངས་ཆུ་ལ་གཡུག་གི་མ་རེད། ང་རང་འཆར་གཞི་ཁོ་རང་མེད། ཁྱེད་རང་ཚོ་ལ་ང་ལ་ཡང་རྒྱབ་སྐྱོར་བྱེད་མཁན་ངས་ཆུ་ལ་གཡུག་དགོས་བསམ་བསམ་ངས་ཀྱི་ཉེ་བའི་གཉིད་ལམ་ནང་ལ་འཆར་གཞི་འདི་འདྲ་མེད། ད་འདི་ངས་གནད་འགག་རོགས་ཐེག་གི་འདུག་བསམ་གྱི་འདུག་གང་ཟེར་ན། སྤྱི་ཚོགས་དྲ་ལམ་ནང་ལ་གནས་ཚུལ་ཁ་ཤས་ཅིག་ཡང་ཕར་ཚུར་ད་ངེད་ཀྱི་བྱེད་སྟངས་འདི་འདྲའི་ཐོག་ནས་ཡང་ཅིག་གི་སྒེར་སོ་སོ་མི་སྒེར་ད་མི་རེ་ཟུང་ཅིག་ལ་ཡ་ཨ་ནི་སོ་སོ་གི་ལྟོ་གོས་ཀྱི་མི་ཚེ་དང་སོ་སོ་གི་མི་ཚེ་ལ་ཡ་གནོད་འགན་འཁྲི་གི་ཡོད་པའི་གི་དོགས་པ་ར་བོ་ཅིག་རྣམ་པ་ཚོ་ལ་མི་རེ་ཟུང་ཅིག་ལ་སླེབས་ཀྱི་ཡོད་ས་རེད། སོང་ཙང་འདི་འདྲའི་ཅིག་གི་སླེབས་ཡོང་དུས་ཨ་ནི་སོ་སོ་འདྲ་པོ་ཅིག་ཡིན་ན། ཚོགས་པ་སྐྱིད་སྡུག་མང་པོ་ཅིག་ནང་ལ་འཇུ་ཡས་ཀྱི་འབད་བརྩོན་འདྲ་པོ་བྱེད་ཀྱི་མེད། གང་ཡིན་ཟེར་ན། ང་རང་སོ་སོ་གི་སྡིངས་ཆ་ང་རང་གི་ངོ་དེབ་ཅིག་ཡོད་ཚར་བའི་རྗེས་ལ་ང་རང་སྡིངས་ཆ་ནང་ལོགས་ལ། ང་རང་ཤི་བ་ཡིན་ན་ང་རང་གཅིག་པོ་རེད། ང་རང་རྒྱལ་ཁ་ཐོབ་པ་ཡིན་ན་ང་རང་གཅིག་པོ་རེད། ག་རེ་བྱུང་བ་ཡིན་ན་ང་རང་གཅིག་པོ་རེད་བ། ངའི་གཡས་གཡོན་ལ་སུ་གཅིག་མེད་ཡོང་དུས་ཙམ་པ་ང་ལ་སེམས་ཁྲལ་འདྲ་པོ་ཅིག་ཡོད་མ་རེད། སོང་ཙང་ཚོགས་པ་གཅིག་ནང་ལ་འཛུལ་ཚར་བའི་རྗེས་ལ་ཚོགས་པ་དེའི་ནང་ལོགས་ལ་མི་མང་པོ་ཅིག་ཡོང་དུས། ཨ་ནི། གཅིག་གི་ཕུང་འགྲོ་བ་ཡིན་ན་ཚོགས་པ་འདི་གི་མིང་ཕུང་དགོས་ཡ། ཚོགས་པ་འདི་གི་མི་དེ་འདྲས་ཕུང་དགོས་ཡ། དེ་འདྲའི་གནས་ཚུལ་མང་པོ་ཞིག་བཏགས་ཅིག་ངས་ཚོགས་པ་མང་པོ་ནང་ལ་མ་འཛུལ་ཡ་གི་འབད་བརྩོན་ཤུགས་ཆེན་པོ་རེ་བ་བྱས་བསྡད་ཡོད། སོང་ཙང་། ད་ལན་ངས་བཤད་ཡ་དེ། ཁ་གསལ་པོ་ཁ་གསལ་པོ་བྱས་གོ་བདེ་པོ་བྱས་ནས་ངས་བཤད་ཐུབ་མེད། བཤད་མེད། ཡིན་ན་རྣམ་པ་ཚོ་གིས་གོ་བ་ལེན་རོགས་བྱེད་བྱས་ནས་ཞུ་ཡ་ཡིན་རེད་བ། གང་ལྟར་མང་ལྟར་ཚུར་བློས་བཀལ་ཚར་བའི་རྗེས་ལ་ང་འདྲ་བོ་མི་གཅིག་གིས་ནམ་ཡང་གྲོད་པའི་ཆུ་གློད་ཀྱི་མེད། རྣམ་པ་ཚོ་ག་དུས་ཅིག་ལ་ཡིན་ནའི་དངོས་གནས་དྲང་གནས་རྣམ་པ་ཚོ་གི་རྒྱབ་ལ་རེད་བ། དུས་རྟག་ཏུ་དངོས་གནས་དྲང་གནས་ད་ཅིག་མདོག་ལ་བལྟ་ན་དང་གཟུགས་པོ་ལ་བལྟ་ན་དང་འདི་འདྲའི་ད་མེད། ཡིན་ན་ཆུང་ཆུང་སྐབས་ལ་སྤྱོད་པ་རིག་རིག་ཡིན་ད། ཆུང་ཆུང་སྐབས་ནང་ལ་ལུག་ཁྱུ་ཁ་ཤང་ནང་ལ་སྐྱེས་རྒྱུ་ཡིན། རྣམ་པ་ཚོ་ཉན་འགྲོ་བསྡད་པ་ཡིན་ན། ང་རང་མི་གཅིག་གིས་ནེ་པ་ལི་སྤུ་གུ་གསུམ་བཞི་ཅིག་ད་ངས་ཏག་ཏག་བཟོ་གི་ཡོད་འཛིང་ཚེ་དེ་འདྲའི་གཅིག་གི་མི་གཅིག་ཡིན་རེད་བ། སོང་ཙང་ག་དུས་ཡིན་ནའི་རེད་བ། དུས་རྟག་ཏུ་ཁྱེད་རང་ཚོ་གི་མདུན་ལ་ཡར་ལངས་དགོས་བ། ཁྱེད་རང་ཚོ་གི་མདུན་ལ་ཡར་ཐོན་རྗེས་དངོས་གནས་དྲང་གནས་དང་པོ་ཟླ་འདི་དང་དང་པོ་གཅིག་གི་ཁྲི་འདི་ངས་ཟ་དགོས་ཨ་བསམ་བསམ་གཅིག་གི་མི་གཅིག་ཡིན་མ་གཏོགས། དང་པོ་ཁྱེད་རང་ཚོ་འབུ་ཆ་བཏང་རྗེས་ཁྱེད་རང་ཚོ་ཁྱོད་མིང་འདུག་ནང་བཞིན་ཆུ་ལ་གཡུག་མཁན་དེ་འདྲའི་རྩ་བ་ནས་མེད་བྱས་བྱས་ལག་པ་ཐལ་མོ་རྒྱག་བྱས་རྣམ་པ་ཚོ་ལ་ཡ་ཡིད་ཆེས་སླེབས་ཡ་ཆེད་དུ་ལ་ངས་ཀྱི་འདི་མ་བཤད་བསྡད་ཀྱི་ཡོད། སོང་ཙང་གང་ལྟར་གཅིག་གི་འདས་པའི་གི་ཉི་མ་ཁ་ཤས་ནང་ལོགས་ལ་སོ་སོ་ངོས་ནང་ནི་ལྷག་བསམ་རྣམ་དག་ཡིན། སོ་སོ་ངོས་ནང་ནི་དངོས་གནས་དྲང་གནས་གཅིག་གི་ག་རེ་ཟེར་བ་དྲང་པོ་དྲང་རྐྱང་ཡིན། ཡིན་ན་ལྷག་བསམ་རྣམ་དག་དང་དྲང་པོ་དྲང་རྐྱང་དེ་ང་རང་འདྲ་བོ་བྱས་ན་མི་དཀྱུས་མ་ཅིག་ཤེས་བྱ་ཡོན་ཏན་ཞེ་པོ་དེ་འདྲའི་གང་ཡང་མེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་བའི་གི་ཉམས་མྱོང་དེ་འདྲའི་གང་ཡང་མེད། སོང་ཙང་བྱེད་སྟངས་ཀྱི་ཐོག་ནས་ནོར་བ་བྱས། ཡང་ང་རང་ཚོ་ཚོགས་མི་རེ་ཟུང་གཅིག་ལ་སོ་སོ་སྒེར་གྱི་མི་ཚེ་དང་སོ་སོ་སྒེར་གྱི་ལྟོ་གོས་དེ་འདྲའི་སྒང་ལོགས་ལ་གནོད་འགེལ་འདྲ་བོ་ཞིག་འཕྲད་པ་ཡིན་ན་ནི་དངོས་གནས་དྲང་གནས་དགོངས་དག་ཐུགས་བདེན་སྙིང་གཏིང་ནས་ལབ་ཀྱི་ཡོད། དགོངས་དག་ཐུགས་བདེན། རེད་བ། ཁྱོད་རང་ཚོ་གི་མི་ཚེ་ལ་ཡང་རྐྱེན་འཕྲད་པ་འདི་ཡིན་གཅིག་མིན་གཅིག་རྐྱེན་སྤྲད་མཁན་གྱི་མི་འདི་ང་ལ་ཡང་རྐྱེན་འདི་འདྲ་འཕྲད་སོང་། རྐྱེན་འདི་འདྲ་བྱེད་ཀྱི་འདུག་ཅེས་ནས་གསུང་རོགས་བྱེད། ཁྱེད་རང་ཚོ་ལ་དཔལ་འབྱོར་ཐོག་ནས་དང་ཁྱེད་རང་ཚོ་ལ་གཅིག་གི་ག་རེ་ཟེར་བ་རེད། གཅིག་གལ་འདི་འདྲ་ད་བྱེད་ཐུབ་ཀྱི་མེད། ད་ཡིན་ན་སྤྱི་ཚོགས་དྲ་ལམ་ནང་ལ་གནས་ཚུལ་འདིའི་འདྲ་འདྲ་སྤེལ་བྱས་དྲང་པོ་མ་བྱུང་བ་གི་འདི་འདྲས་ཀྱི་ཁྱོད་རང་ཚོ་སྒང་ལོགས་ལ་དྲང་པོ་ཡོང་ཡ་ལ་རྒྱབ་སྐྱོར་བཙལ་ཡ་འདི་100%་འབད་བརྩོན་བྱེད་ཀྱི་ཡིན་བྱས་ནས་ཞུ་ཡ་ཡིན། ད་ག་རང་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། དུས་རྟག་ཏུ་རྣམ་པ་ཚོ་ངའི་འཕྲིན་གཏོང་ཅིག་དུས་ཡོང་དུས་རྣམ་པ་ཚོ་མང་པོ་ཅིག་ཕེབས་བྱས་ཉན་བསྡད་དགོས་རེད། རྒྱབ་སྐྱོར་གནང་བསྡད་དགོས་རེད། ཧང་སང་ཡ་གི་དགའ་པོ་ཡོད། ག་རེ་ཟེར་ལབ་ན་ང་མི་སྒེར་གཅིག་གི་དོན་དག་ནང་ལོགས་ལ་ང་ལ་ཡ་ཇ་ཕོར་པ་གང་ཅིག་འཐུང་ཡ་མེད། རྣམ་པ་ཚོ་གནང་རོགས་བྱེད་བྱས་ཅིག་ངས་དུས་རྟག་ཏུ་ཞུ་གི་མེད། ང་རང་སྒེར་གྱི་མི་ཚེ་ནང་ལོགས་ལ་འཕྲིན་གཏོང་དོན་ཡོད་བྱས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མི་མང་དང་ལྷག་པར་དུ་བོད་ནང་ལོགས་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་གི་སྐུ་ཚབ་བྱས་བྱས་གནས་སྟངས་དེ་བཤད་ཡོང་དུས་ཙམ་པ་སྒེར་སོ་སོ་གི་མི་ཚེ་སྒང་ལོགས་ལ་གྱོང་གུན་ཆེན་པོ་ཞེ་པོ་ཞིག་འདུག་གོམ་པ་རེ་རེ་སྒང་ལོགས་ལ་བསམ་བློ་100་བཏང་བྱས་གོམ་པ་རྒྱག་དགོས་ཁེལ་གྱི་འདུག་རེད་བ། ཇ་རེ་རེ་འཐུང་ཡོང་དུས་ཙམ་མི་ཚོ་ནང་ལ་འགྲོ་བྱས་ཇ་རེ་རེ་འཐུང་ཡོང་དུས་ཙམ་པ་ཇ་འདི་ལ་མ་འཐུང་སྔོན་ལ་བསམ་བློ་100་བཏང་བྱས་ཇ་འཐུང་དགོས་ཁེལ་གྱི་ཡོད། རེད་བ། དེ་ཡིན་དུས་ཙམ་པ་སོ་སོ་ལ་ཁེ་ཕན་ཁེ་དགོས་ཀྱི་མེད། ཡིན་ན་ཁེ་ཕན་མེད་བྱས་བྱས་དམའ་འཆམ་བྱས་ཨ་ནི་དཔའ་ཉུང་བྱས། དྲང་པོ་ང་ལོགས་ལ་རྒྱབ་སྐྱོར་བྱེད་ཀྱི་མེད། དེ་འདྲའི་དུས་ཡང་ནམ་ཡང་བཤད་ཀྱི་མེད། དུས་རྟག་ཏུ་བྱེད་ཀྱི་ཡིན་རེད་བ། ཡིན་ན་ད་ལྟའི་གི་དུས་ཚོད་འདིའི་ནང་ལ་རེ་ཟུང་གཅིག་གིས་ཁེ་ཕན་ཡོད་རེད་བསམ་སོ་ར་བ་ཞིག་དྲན་བྱས་དེ་འདྲའི་བཤད་ཀྱི་ཡོད་ན། ཁེ་ཕན་གལ་དགོས་ཀྱི་མེད་པ་ལ་གནོད་རྐྱེན་ཆེན་པོ་ཞེ་པོ་ཅིག་ཡོད་བྱས་ནས་ཞུ་ཡ་ཡིན། ཡིན་ན་གནོད་རྐྱེན་འདི་ལ་ཡང་སྐྲག་བྱས་རེད་བ། སོ་སོ་ཕྱི་རྟེན་རྒྱབ་བྱས་ཨ་ནི། དབུགས་སང་ནང་ལོགས་ལ་དབུགས་སང་དཀྱིལ་ལ་ཡར་འཛུལ་བྱས་བསྡད་དགོས་ངེས་དེ་འདྲའི་རྩ་བ་རང་ནས་མེད། ལོ་ཆུང་དུས་སྐབས་ནང་ལོགས་ལ་ཡིན་ན་ཁ་རི་ཁ་ཐུག་བཤད་མཁན་གྱི་མི་གཅིག་ཡིན། ད་རྒན་གོག་དུད་འགྲོའི་གི་གཡས་གཡོན་ལ་རྐང་པ་གཅིག་བཞག་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་གཤིས་ཀ་དེ་འགྱུར་བ་བཏང་ལབ་ན་དེ་ང་འགྱུར་བ་བཏང་ཐུབ་ས་མ་རེད་ཅེས་ནས་ཞུ་ཡ་ཡིན། དེ་ཨ་རང་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།